བཀྲ་ཤིས་བདེ་ལེགས། ང་འཇམ་དཔལ་བསོད་ནམས་ཡིན། ད་ལྟའི་ཆར་རྡ་སར་རྟེན་གཞི་བྱས་པའི་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ནང་ལ་མདུན་ལམ་ལམ་སྟོན་པ་དང་ལས་འཚོལ་རོགས་རམ་པ་གཅིག་ལྕོགས་ཐོག་ལ་ལས་ཀ་བྱེད་བཞིན་པ་ཡིན། དེ་རིང་གི་ང་ཚོའི་ལེ་ཚན་ནི་ཨ་ནི་མདུན་ལམ་ཐོག་ཨ་ནི་ཤེས་རྟོགས་སྤེལ་ཐབས་ཀྱི་ལེ་ཚན་ཡང་ན་དབྱིན་ཇིའི་ཐོག་ནས་ཞུ་བ་ཡིན་ན་Career Awareness Programs ཅེས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་སྔ་ཆ་མཚོན་པ་ཡིན་ན་ང་ཚོ་སློབ་གྲྭ་ཁག་དང་གཞིས་ཆགས་ཁག་ལ་ཕར་བཅར་བྱས་ཨ་ནི་སློབ་གྲྭའི་ཕྲུ་གུ་ཚོ་ཐུག་བྱས་ཨ་ནི་ཁོ་རང་ཚོ་ལ་མདུན་ལམ་ཐོག་ལ་གོ་རྟོགས་སྤེལ་ཐབས་དང་ཨ་ནི་གཞིས་ཆགས་ཁག་ལ་ཕྱིན་བྱས་ཕ་མ་ཚོ་ལ་ཨ་ནི་ཕྲུ་གུ་ལྟ་སྐྱོང་བྱེད་སྟངས་དང་ཕྲུ་གུ་གི་ཨ་ནི་མདུན་ལམ་འཛུགས་སྐྲུན་བྱེད་ཐབས་ལ་ཨ་ནི་ཕ་མས་ཆ་ཤས་ག་འདྲས་ལེན་དགོས་རེད། དེ་འདྲའི་སྒང་ལ་ང་ཚོ་གོ་རྟོགས་སྤེལ་དང་དེ་འདྲས་བྱས་ང་ཚོ་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆར་ཨ་ནི་ཏོག་དབྱིབས་གཉན་རིམས་འདིའི་རྐྱེན་པས་ཨ་ནི་ང་ཚོས་དྲ་ཐོག་ནས་འདུག་སེ་བྱས་ང་ཚོ་གི་ལེ་ཚན་འདི་བྱེད་འགོ་བརྩམས་ཡོད། ཨ་ནི་དེ་རིང་གི་ང་ཚོའི་ལེ་ཚན་འདི་གི་བརྗོད་གཞི་གཙོ་བོ་ནི་ཨ་ནི་ཕ་མར་ལ་ཨ་ནི་ལམ་སྟོན་ཡང་ན་ཨ་ནི་ཕ་མའི་གི་ཕྲུ་གུ་ལ་ལྟ་སྐྱོང་བྱེད་སྟངས་དང་ཨ་ནི་ཕྲུ་གུ་གི་མདུན་ལམ་འཛུགས་སྐྲུན་བྱེད་ཐབས་ལ་ཨ་ནི་ཕ་མའི་ཆ་ཤས་ག་འདྲས་ལེན་དགོས་ཀྱི་རེད་ཟེར། ཨ་ནི་འདིའི་སྒང་ལ་ཨ་ནི་ང་ཚོའི་གཏམ་བཤད་པ་ཨ་ནི་བོད་ཁྱིམ་བཅོམ་ལྡན་ར་གི་ཨ་ནི་མདུན་ལམ་ལམ་སྟོན་པ་རྒན་འཇིགས་མེད་དམ་གྲུབ་ལགས་ཕེབས་ཡོད། ཨ་ནི་རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་འཇམ་དཔལ་ལགས། ཨ་ནི་རྒན་འཇིགས་མེད་དམ་གྲུབ་ལགས་ཆ་མཚོན་པ་ཡིན་ན་ཁོ་རང་གི་སྐྱེས་ས་དང་ཆུང་དུས་འཚར་ལོངས་བྱེད་ས་ཨ་ནི་ཀོ་ལི་གྷལ་གཞིས་ཆགས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་གི་གཞི་རིམ་སློབ་གྲྭ་འདི་ཨ་ནི་ཀོ་ལི་གྷལ་CST་ནས་འགྲིམས་པ་དང་ཨ་ནི་དེའི་རྗེས་སུ་ཨ་ནི་སྦེལ་ཀོབ་པའི་CST་ནས་ཁོ་རང་གིས་ཨ་ནི་གཞི་རིམ་གོང་མ་དེ་བྱས་རྗེས་ཨ་ནི་ཕྱིས་སུ་ཨ་ནི་རྒྱ་གར་གྱི་མངའ་སྡེ་གུ་ཇ་རཱཏ་ནང་ལ་ཡོད་པའི་ཨ་ནི་མ་ཧཱ་རཱ་ཇ་ས་རཱ་ཇི་རའོ་མཐོ་སློབ་ནང་ནས་ཨ་ནི་ཁོ་རང་གིས་ཨ་ནི་སེམས་ཁམས་རིག་པའི་སྒང་ལ་སློབ་སྦྱོང་བྱས་ཡོད་རེད། ཨ་ནི་ཁོ་རང་གིས་ཉེ་བའི་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་གཉིས་ཆ་ཨ་ནི་སེམས་ཁམས་རིག་པའི་ཐོག་ལ་ཨ་ནི་དེའི་སྒང་ཆེད་སྦྱོང་འདི་ཨ་ནི་ཀའུན་སི་ལིང་སྒང་ལ་ཨ་ནི་ཁོ་རང་གིས་སློབ་སྦྱོང་བྱས་ཡོད་རེད། ཨ་ནི་འཇིགས་མེད་ལགས་ད་དེ་རིང་གི་ངའི་དྲི་བ་དང་པོ་འདི་ཨ་ནི་དེ་རིང་གི་ང་ཚོའི་བརྗོད་གཞི་འདི་ཨ་ནི་ཕ་མར་ལམ་སྟོན་བྱ་ཕྱོགས་འདི་དང་ཨ་ནི་འདི་གི་གལ་གནད་ག་འདྲས་ཤིག་ཆགས་ཡོད་རེད། འདི་སྒང་ལ་ཨ་ནི་ཅིག་གསུང་གནང་རོགས་བྱེད། ལགས་སོ་འཇམ་དཔལ་ལགས། ཨ་ནི་ཐོག་མ་དེ་ལ་དང་པོ་ཨ་ནི་དེ་རིང་གི་ལེ་ཚན་དེ་གོ་སྒྲིག་གནང་མཁན་ང་རང་ཚོ་བོད་མིའི་མདུན་ལམ་སློབ་སྟོན་ཁང་ཕྱོགས་ནས་ཨ་ནི་འདི་གོ་སྒྲིག་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་ཐོག་མ་ངེད་ཀྱིས་ད་ང་རང་ཚོ་གི་ག་ལབ་དགོས་རེད། ད་རིང་གི་གྲོས་བསྡུར་འདི་ག་རེའི་སྒང་ལ་ཡིན་ལབ་ན་ང་རང་ཚོ་ཕ་མ་གི་ཕྲུ་གུ་སྐྱོང་སྟངས་སྒང་ལ། ང་རང་ཚོ་གི་ད་དེ་འདྲ་མཁས་པ་མང་པོ་ཅིག་གིས་ད་སེམས་ཁམས་རིག་པ་ཐོག་ལ་མཁས་པ་མང་པོ་ཅིག་གིས་ཞིབ་འཇུག་མང་པོ་བྱས་ནས་ད་ང་རང་ཚོ་གི་ཕྲུ་གུ་དེ་མ་འོངས་པ་ཕྲུ་གུ་ཡག་པོ་དང་བཟང་པོ་དེ་ཆགས་ཡ་དེ་དང་པོ་ཉིད་ལ་ང་རང་ཚོ་གི་ཐུག་ས་དེ་ག་ལབ་ན་ཕ་མ་གི་ཕྲུ་གུ་དམར་འབྱར་ནས་དང་པོ་སྐྱོང་སྟངས་བརྗོད་ར་དེའི་སྒང་ལ་ཐུག་བསྡད་ཀྱི་འདུག་དེ་ཡི་བྱས་ཙང་ད་ང་ཚོས་ད་རེས་འདི་སྒང་ལ་ཞིབ་ཕྲ་བྱས་ནས་ཅིག་འགྲོ་ཡ་ཡིན་ར། ཨོ་ཁེ། ད་ད་རེས་ང་རང་ཚོ་གི་ད་བརྗོད་བྱ་གཙོ་བོ་འདིའི་སྒང་ལ་བཤད་ཡ་ཡིན་ར། ང་རང་ཡིན་ན་དང་པོ་དེ་Positive Parenting and its Importance. Positive Parenting ལབ་ན་ག་རེ་ཡིན་པ་དང་འདི་ག་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་པ་བྱས། འདི་གི་མཉམ་དུ་ཡིན་ད་ང་རང་ཚོ་གི་ད་སེམས་ཁམས་རིག་པ་ཐོག་ལས་ཨ་ནི་ཉམས་ཞིབ་པ་མང་པོ་ཅིག་གིས་ང་རང་ཚོ་ཕ་མ་ཚོ་གི་ཕྲུ་གུ་སྐྱོང་སྟངས་སྣ་ཁ་འདྲ་མི་འདྲ་ང་ཚོ་བཞི་ལ་དབྱེ་བ་སྤེལ་ཡོད་རེད། འདི་བཞི་ལ་དབྱེ་བ་སྤེལ་བ་ནང་བཞིན་འདི་ཕ་མ་གི་ཕྲུ་གུ་སྐྱོང་སྟངས་འདི་བཞི་སྒང་ལ་གཞི་བཞག་ནས་མ་འོངས་པ་ཕྲུ་གུ་དེ་ག་འདྲས་ཅིག་ཆགས་ཀྱི་རེད། འདི་སྒང་ལ་ཅིག་བཤད་བྱས། འདི་གི་རྗེས་ལ་ཨ་ནི་ཕ་མ་ཚོ་གི་མ་འོངས་པ་ཕྲུ་གུ་ག་ལབ་དགོས་རེད། ད་ག་འདྲས་སྐྱོང་དགོས་པ་ཡང་འདི་ཡི་སྒང་ལ་ཅིག་ང་རང་ཚོ་གི་ངོས་ནས་ཊིབ་སི་དང་ཊེག་ནིག་སི་དེ་འདྲ་བཤད་བྱས། ཨ་ནི་བཞི་པ་དེ་ད་དེ་འདྲ་ཆ་ལ་ང་རང་ཚོ་གི་ཏོག་དབྱིབས་ནད་པ་ད་ན་ཚ་དེ་རྐྱེན་གྱིས་ཨ་ནི་འཛིན་གྲྭ་དང་ད་དེ་ཚོ་ཚང་མ་ང་ཚོ་དྲ་རྒྱ་བརྒྱུད་ནས་འགྲོ་གི་ཡོད་དུས་ཡང་ཕྲུ་གུ་ཚོ་གི་སི་ཀི་རིན་ཊའིམ་ལབ་ར་ཡང་ད་ང་ཚོ་གི་ད་གློག་ཆས་དང་ད་ག་རེ་ཅིག་འཕྲུལ་ཆས་གང་ཅིའི་རིགས་ཅིག་ལ་ཡང་དུས་ཚོད་བཏང་ན་དུས་ཚོད་དེ་སྟངས་འཛིན་ག་འདྲས་བྱེད་དགོས་པ། འདི་གི་ད་བརྗོད་བྱ་འདི་བཞི་སྒང་ལ་ང་རང་ནི་ཅིག་བཤད་ཡིན་ར། དང་པོ་ཉིད་ལ་ད་ང་ཚོ་གི་Positive Parenting ལབ་ན་ག་རེ་རེད། དང་པོ་ཉིད་ལ་ར། ད་Positive Parenting ལབ་ཡ་དེ་ག་རེ་རེད་ལབ་ན་ང་རང་ཚོ་གི་ཕ་མ་ཚོ་གི་ད་ཕྲུ་གུ་དང་ཕ་ཚོ་ག་ལབ་དགོས་རེད། ཕན་ཚུན་མཐུན་ལམ་བྱས་ནས་ག་ལབ་དགོས་རེད། ཕ་མ་དང་ཕྲུ་གུ་གཉིས་ཀ་ཕར་ཚུར་གྲོས་བསྡུར་བཟང་པོ་བྱས་ནས་ང་རང་ཚོ་ཕྲུ་གུ་སྐྱོང་ནས་སླེབས་ཡ་ཅིག་ཡོད་ར། འདི་ལ་Positive Parenting ལབ། ད་འདི་གི་ནང་ལོགས་ལ་Positive Parenting ད་འདི་ང་དབྱིན་ཇིའི་ཚིག་མང་པོ་ཞིག་བེད་སྤྱོད་བྱེད་ཡ་ཁྱད་མཚར་ག་ལབ་ན། འདི་ནང་ཚིག་ཁ་ཤས་Technical Term དེ་འདྲ་འདུག་ད་འདི་ཡང་དེ་དབྱིན་ཇི་བེད་སྤྱོད་མ་བྱེད་རང་བྱེད་འདུག་བྱས་ཙང་ད་Positive Parenting འདི་ག་རེ་སྒང་ལ་གཞི་བཞག་གི་ཡོད་ལབ་ན། སྤུ་གུ་ལ་སྒྲིག་འཛུགས་བཟོ་ཡ་ཡོད་པ་བྱས། ད་འདི་positive parenting ལབ་དུས་ཕ་མ་རྦད་སྤུ་གུ་གུ་ཡངས་ལ་བཞག་ཡ་མེད་པ་བྱས་ར། ཡང་positive ལབ་དུས་ཡང་གོ་བ་དེ་འདྲ་སླེབས་སྲིད་ར། ཕ་མ་རྦད་སྤུ་གུ་གུ་ཡངས་བཞག་ཡ་ཡིན་པ་དེ་འདྲ། དེ་འདྲ་མེད་པ་བྱས། སྤུ་གུ་ལ་སྒྲིག་འཛུགས་ཡོད་པ་བྱས། སྒྲིག་འཛུགས་འདི་གི་དོན་དག་ག་རེ་ཡིན་པ། རྒྱུ་མཚན་ག་རེ་ཡིན་པ། དེ་ཚོ་གང་ཚོ་གཙང་མ་བཤད་སྤུ་གུ་ལ། འདི་བྱེད་དུས་མ་འོངས་པ་སྤུ་གུ་དང་ཕ་མ་གཉིས་བར་ལ་མཐུན་ལམ་བྱས། ཕར་ཚུར་ག་ལབ་དགོས་རེད། ཅིག་ག་ལབ་ཁོ་རང་གཉིས་ཕར་ཚུར་བཀའ་མོལ་དེ་ཚོ་ག་ལབ་དགོས་རེད། communication དེ་ཚོ་དཔེ་open ཡོང་ཡས། ཨ་ནི་འདི་ནང་ལོགས་ལ་ང་ཚོ་positive parenting གི་འདི་ནང་ལོགས་ལ། ང་ཚོ་གི་focus དོ་སྣང་ཆེ་བ་དེ་འདི་སྒང་ལ་མ་བཞག་བྱས། སྤུ་གུ་གི་སྤྱོད་པ་སྡུག་ཅག་བྱེད་རྒྱུ་དེ་ལ་མ་བཞག་བྱས། སྤྱོད་པ་ང་རང་ཚོ་གི་བྱེད་རྒྱུ་དེ་སྡུག་ཅག་དེ་ག་ཅི་ནས་བྱེད་རེད། འདི་གི་དགོས་པ་རྒྱུ་མཚན་ག་རེ་ཡིན་ན། འདི་གི་རྒྱབ་ལྗོངས་ག་རེ་ཡིན་ན། འདི་ལ་ལྟ་ནས་ཨ་ནི་མ་འོངས་པ་སྤུ་གུ་དེ་བཟང་པོ་ག་འདྲས་ཅིག་བཟོ་དགོས་འདུག་འདི་གི་སྒང་ལ་ཐབས་ལམ་འཚོལ་ཡ་དེ་གི་སྒང་ལ་རེད་ཞུ་ཡ་ཡིན་ར། ད་ང་ཚོ་positive parenting དེ་གལ་ཆེན་པོ་ག་ཅིག་ཆགས་ཀྱི་ཡོད་རེད་ལབ་དེ་ད་དང་པོ་ཉིད་ལ་དྲི་བ་དེ་སླེབས་ཀྱི་ར། ད་དེ་གལ་ཆེན་པོ་ག་ཅིག་ཆགས་ཀྱི་ཡོད་ལབ་ན། ང་ཚོ་གི་བྱིས་པ་ད་སྤུ་གུ་ཡིན་ད་ཆུང་ཆུང་ཕྲུ་གུ་ཆུང་ཆུང་ནས་ར་ང་རང་ཚོ་ད་brain development ལ་ཀླད་པ་འཚར་ལོངས་དེ་ཤུགས་ཆེ་བ་དེ་ང་ཚོ་སྤུ་གུ་དམར་འབྱར་ནས་ད་འགོ་ཚུགས་ཀྱི་ཡོད་དུས། འདིའི་དུས་ཚོད་ལ་ང་རང་ཚོ་གི་ད་scientific term ལ་ད་ང་ཚོ་ད་neuroplasticity ལ། neuroplasticity ལབ་ན་ང་ཚོ་མི་རྒན་པ་ལ་ཡིན་ན་ང་ཚོ་ཀླད་པ་འདི་ལ་ནུས་པ་ག་རེ་ཡོད་ལབ་ན་འགྱུར་བ་འགྲོ་བསྡད་ཀྱི་རེད། ཀླད་པ་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་ར། ད་འདི་ཀླད་པ་འགྱུར་བ་འགྲོ་ཡས་དེ་ཤུགས་ཆེ་བ་དེ་ག་དུས་ཡོད་ལབ་ན་ང་ཚོ་སྤུ་གུ་ཆུང་ཆུང་ག་དུས། ཆུང་ཆུང་ག་དུས་ང་ཚོའི་ཀླད་པ་དེ་འགྱུར་བ་འགྲོ་ཡས་དེ་flexibility དེ་མང་ང་ཡོང་གི་ཡོད་དུས། ད་ང་རང་ཚོའི་སྤུ་གུ་ཆུང་དུས་ནས་ག་ཚོད་ད་ཡ་རབས་བཟང་སྤྱོད་ད་དེ་ཚོ་སྒང་ལ་ག་ཚོད་བསླབ་ཐུབ་ཐུབ་བསླབ་པ་དེ་དུས་ཚོད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཞུ་ཡས་ར། འདི་གི་མཉམ་དུ་ང་རང་ཚོ་འདི་ཡི་སྒང་ལ་ཉམས་ཞིབ་མང་པོ་བྱེད་དུས་ག་རེ་བཏོན་ཡོད་ལབ་ན། སྤུ་གུ་ཆུང་དུས་ནས་གལ་སྲིད་ཕ་མ་གིས་སྤུ་གུ་ཆུང་དུས་ནས་ང་ཚོ་སྐྱོང་སྟངས་དེ་ཚོ་ཡག་པོ་སྐྱོང་ན་མ་འོངས་པ་སྤུ་གུ་དེ་ག་འདྲས་ཅིག་ཆགས་ཀྱི་ལབ་ན། སྤུ་གུ་བཟང་སྤྱོད་དང་ལྡན་པ། བཟང་སྤྱོད་ལྡན་པ་མ་ཟད་སྤྱི་ཚོགས་མཉམ་དུ་སོ་སོ་ཕར་ཚུར་འབྲེལ་ལམ་ཡག་པོ་བྱེད་ཐུབ་མཁན། social interaction ལབ་ར་social relationship ཡག་པོ་ཡོང་མཁན། འདི་གི་མཉམ་དུ་academic སློབ་སྦྱོང་ལ་ད་ཡག་པོ་ཡོང་ཡ་ཡིན་པ་བྱས། སོ་སོ་གི་ད་ག་ལབ་དགོས་རེད། སེམས་ཁམས་འཕྲོད་བསྟེན་དང་སོ་སོའི་གཟུགས་པོ་འཕྲོད་བསྟེན་གཉིས་ཀ་ཡག་པོ་ཡོང་མཁན་ཅིག་ཆགས་ཀྱི་ཡོད་པ་འདི་གཙང་མ་གཙང་རྐྱང་སྟོན་ཡོད་དུས། བྱས་ཙང་ང་ཚོ་གི་positive parenting ཕ་མ་གི་སྤུ་གུ་བཟང་ཕྱོགས་ནས་ད་ཅིག་སྐྱོང་ཡ་བྱོས་ར་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་དེ། ང་ཚོ་གི་scientific study མང་པོ་ནང་བཏོན་ཡོད་རེད། ད་ཚན་རིག་ཉམས་ཞིབ་བྱེད་རྒྱུ་མང་པོ་ནང་བཏོན་ཡོད་དུས། ཨ་ནི་ང་ཚོ་གི་ད་སྤུ་གུ་བཟང་སྤྱོད་ཐོག་ནས་སྐྱོང་ཡ་འདི་ར་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ད་འདི་བཤད་རྒྱུ་གཅིག་པོ་མ་རེད། ཉམས་ཞིབ་མང་པོ་བྱེད་ནི་འདི་འདྲས་ག་ལབ་དགོས་རེད། ཉམས་ཞིབ་པ་མང་པོ་མཁས་དབང་མང་པོ་ཅིག་གིས་དེ་ཚོ་གསུངས་ཡོད་རེད་ར། ཨོ་ཁེ། ད་ང་གི་ད་ཕ་མ་སྐྱོང་སྟངས་ལ་དབྱེ་བ་བཞི་ལ་ཕྱེ་ཡོད་རེད་ར། ང་ཚོས་ད་psychology term འགྲོ་བྱས་ན་four types of parenting ཕ་མ་གི་སྤུ་གུ་སྐྱོང་སྟངས་དེ་བཞི་ལ་དབྱེ་བ་ཕྱེ་ཡོད་རེད། བཞི་ལ་དབྱེ་བ་ཕྱེ་རྒྱུ་དེ་དང་པོ་དེ་ག་རེ་ལབ་ན་authoritarian། authoritarian ལབ་དེ་ག་རེ་ཆགས་ཀྱི་ཡོད་ལབ་ན་ཕ་མ་དབང་ཚད་ཆེན་པོ་ཡོད་རྒྱུ། ཕ་མ་དབང་ཆེན་པོ་ཡོད་རྒྱུ། ཨ་ནི་ཕ་མ་གིས་ག་རེ་ལབ་པ་དེ་སྤུ་གུ་གིས་བྱེད་དགོས་ཡ། ད་འདི་ནང་ལོགས་ལ་ཕ་མ་སྐྱོང་སྟངས་ཡིན་ད་འདི་authoritarian ལབ་ཡ་བརྗོད་ར། འདི་ནང་ལོགས་ལ་ག་འདྲས་བརྗོད་ལབ་ན་ཕ་མ་གིས་ཡིན་ད་སྤུ་གུ་སྐྱོང་སྟངས་ག་འདྲས་ཅིག་བྱེད་ཀྱི་ཡོད་ལབ་ན། ཕ་མ་གིས་གཡས་ལ་བསྒྱུར་ལབ་ན་སྤུ་གུ་དེ་ཡིན་གཅིག་མིན་གཅིག་གཡས་ལ་འགྲོ་དགོས་རྒྱུ། ཕ་མ་གིས་གཡོན་ལ་བསྒྱུར་ལབ་ན་སྤུ་གུ་ཡིན་གཅིག་མིན་གཅིག་གཡོན་ལ་འགྲོ་དགོས་ཡ་གི། ད་ཅིག་ག་ལབ་འདི་བར་ལ་དྲི་བ་ཡོད་དྲི་ཡ་མེད་ཡ་བྱས། རྒྱུ་མཚན་བཤད་ཡ་མེད་ཡ་བྱས། ད་འདི་ཡོད་མ་རེད། flexibility དང་ཕར་ཚུར་བཀའ་མོལ་གནང་ཡ་ཅིག་ཡོད་ར། འདི་ཆད་ཡོད་མ་རེད། གང་ལབ་ན་དབང་ཚད་དེ་གང་ཟག་སུ་ལ་ཡོད་ལབ་ན་ཕ་མ་ལ། authoritarian ལབ་དེ་ཕ་མ་དབང་ཆེན་པོ་འདྲ་བརྗོད། ད་འདི་གི་ནང་ལོགས་ལ་ཨེ་འདྲ་ཞིག་བཏོན་ཡོད་རེད་ར། ད་འདི་གི་ཕ་མ་དེ་ཨ་ནི་ག་ལབ་དགོས་རེད། ད་སྤུ་གུ་དེ་ག་རེ་ལབ་ན་ག་རེ་ཕ་མ་གིས་ག་རེ་ལབ་ན་སྤུ་གུ་དེ་ཉན་དགོས་ཡ། སྒྲིག་འཛུགས་ག་རེ་བཟོས་ནས་ཕ་མ་དེ་སྒྲིག་འཛུགས་ག་རེ་བཟོས་ནས་སྤུ་གུ་དེ་སྒྲིག་འཛུགས་དེ་འཁྱེར་དགོས་ཡ། སྒྲིག་འཛུགས་དེ་བཟོ་དགོས་ཡ་དགོས་པ་རྒྱུ་མཚན་དང་དེ་འདྲའི་ཅེས་བཤད་མེད་ཡ་བྱས། ཨ་ནི་དེ་འདྲའི་འདྲ་བོ་ཅིག་ད་ཨ་ནི་འདི་ག་ལ་སྤུ་གུ་གཅིག་ཡོད་ར། བྱམས་སྙིང་རྗེ་སྒང་ལ་སྐྱོང་ཡ་བརྗོད་ར་འདི་ཞེ་དྲག་ཡོད་མ་རེད། ད་authoritarian ལབ་ཡ་ཞིག་འདུག་འདི་གི་ནང་ལོགས་ལ། ད་མ་འོངས་པ་ཕ་མ་གལ་སྲིད་སྤུ་གུ་སྐྱོང་སྟངས་དེ་འདྲའི་སྒང་ལ་སྐྱོང་ན། མ་འོངས་པ་སྤུ་གུ་དེ་ག་འདྲའི་ཅིག་ཆགས་ཀྱི་རེད་ལབ་ནས་ཞུས་ན་ར། གལ་སྲིད་ཕ་མ་དབང་ཆེན་པོ་བྱས། སྤུ་གུ་གི་སྐད་ཆ་གང་མ་ཉན་མཁན་བྱས། ཨ་ནི་སོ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 ་ག་རེ་བྱེད་འདོད་པ་འདུག་ད་འདི་སྤུ་གུ་སྒང་ལ་གཡུག་བཞག་མཁན་དེ་ཕ་མ་འདི་ག་འདྲས་ད་མ་འོངས་པ་སྤུ་གུ་འདི་ག་འདྲས་ཅིག་ཆགས་ཀྱི་རེད་ལབ་ན་རོ། ཨ་ནི་སྤུ་གུ་འདི་ག་ལབ་དགོས་རེད། མ་འོངས་པ་མི་ལ་ཁ་ལ་དཔེ་ཉན་པོ་ཆགས་ཀྱི་རེད། མི་གཅིག་གིས་ད་བསྟན་འཛིན་ཁྱེད་རང་འདི་བྱེད་ཀ་ཕར་འགྲོ་ནས་ཅིག་བྱེད་ད་ལབ་ན་ར་མེད་ཅེས་ལབ་ཀྱི་མ་རེད། ད་སྤུ་གུ་ད་ལགས་ལགས་ལབ་མཁན་ཅིག་ཆགས་ཀྱི་རེད་ར། གཡས་ལ་རྒྱུག་ལབ་ན་འགྲོ་གི་རེད། གཡོན་ལ་རྒྱུག་ལབ་ན་འགྲོ་གི་རེད། ཅིག་ག་པར་འགྲོ་ལབ་ན་རེད། ལས་ཀ་ག་རེ་བྱེད་ལབ་ན་བྱེད་ཀྱི་རེད། ད་སྤུ་གུ་འདི་གིས་བྱེད་དགོས་རྒྱུ་མཚན་ག་རེ་ཡིན་པ་དང་འདིས་ལས་ཀ་བྱེད་ན་ཕན་ག་རེ་ཡོད་དང་གནོད་ག་རེ་ཡོད་དེ་འདྲའི་དྲི་བ་ཅིག་མ་དྲིས་མཁན་ཅིག་ཆགས་ཀྱི་རེད་སྤུ་གུ་ར། འདི་ག་ཅི་ལབ་ན་ ཁོ་ཆུང་དུས་ནས་ཕ་མ་གིས་སྐྱོང་སྟངས་དེ་འདྲ་ཞིག་སྐྱོང་དུས་ར་སྤུ་གུ་དེ་མི་ལ་དྲི་བ་དྲི་མ་ཐུབ་མཁན། མི་ལ་སྐད་ཆ་བཤད་མ་ཐུབ་མཁན། ཨ་ནི་ཅིག་མི་ལ་ཡིད་ཆེས་བྱེད་མ་ཐུབ་མཁན། ཨ་ནི་སོ་སོ་ག་ལབ་དགོས་རེད། ད་སོ་སོ་ངོས་ནས་བསམ་བློ་ཞུ་ཞུ་བཏང་མ་ཐུབ་མཁན། Spoon feeding ལབ་ཀྱི་ར། ད་ག་ལ་འདི་དངོས་ནས་ཚང་མ་ཕ་མ་གིས་གཅིག་གཅིག་གཉིས་གཉིས་ཚང་མ་ཕ་མ་གིས་འདི་བྱེད་དུས་སྤུ་གུ་དེ་སོ་སོ་བསམ་བློ་ཞེ་དྲག་བཏང་མ་ཐུབ་མཁན། ཨ་ནི་མ་འོངས་པ་སྤྱི་ཚོགས་མཉམ་དུ་ད་མི་མཉམ་དུ་ད་འདྲ་འདྲ་འགྲོ་མ་ཐུབ་མཁན་ཅིག་ཆགས་ཀྱི་རེད། ག་ལབ་ན་ཁོ་སྤྱི་ཚོགས་འབྲེལ་ལམ་ཞུ་ཞུ་ཡོད་མ་རེད། ག་ལབ་ན་སྐད་ཆ་བཤད་མ་ཐུབ་དུས་མི་མཉམ་དུ་འབྲེལ་བ་བྱེད་མ་ཐུབ་པ་བྱས། ཨ་ནི་འཛིན་གྲྭ་ནང་ལ་ག་དུས་ནས་སོ་སོ་གཅིག་པོ་བསྡད་མཁན་འགྲོ་ཅིག་སྤུ་གུ་དེ་འདྲས་ཅིག་ཆགས་ཀྱི་རེད་ལབ་ཞུ་ཡས་ར། ད་ང་ཚོ་གི་authoritarian ཞུ་བ་parenting། ད་འདི་གི་རྗེས་ལ་ག་རེ་ལབ་ན་ང་ཚོ་གི་ད་ཕ་མ་སྤུ་གུ་སྐྱོང་སྟངས་འདི་authoritative parenting style ལབ་ཀྱི་ཡོད། ད་authoritative parenting style འདི་ནང་ལོགས་ལ་ག་རེ་ཡོད་ལབ་ན། ཕ་མ་དང་སྤུ་གུ་བར་ལ་གྲོས་མཐུན་དཔེ་ཡག་པོ་ཡོང་གི་ཡོད་རེད། ད་འདི་ནང་ལོགས་ལ་ཕ་མ་གིས་སྒྲིག་འཛུགས་བཟོ་གི་ཡོད་རེད། སྒྲིག་འཛུགས་བཟོས་པ་ནང་བཞིན་སྤུ་གུ་ལ་འགྲེལ་བཤད་རྒྱག་དགོས། སྒྲིག་འཛུགས་འདི་ག་ཅིག་བཟོ་གི་ཡོད་པ། དགོང་དག་མཚན་ཆུ་ཚོད་8་པ་ནས་ནང་ལ་ཡོང་ཐུབ་པ་བྱེད། ཡོང་ཐུབ་པ་བྱེད་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། དགོང་དག་མཚན་ཕྱི་ལོགས་ལ་འགྲོ་ན་ཨ་ནི་ཉེན་ཁ་བྱེད་ཀྱི་ཡོད་རེད་ལབ། ད་འགྲེལ་བཤད་སྤུ་གུ་ལ་རབ་དང་རིམ་པ་འགྲེལ་བཤད་བརྒྱབ་ན་ར་ཨ་ནི་སྤུ་གུ་ཡིན་ནའི་ད་སྒྲིག་འཛུགས་འདི་འདིའི་ཆེད་དུ་རེད་དོ། ང་རང་གི་ཆེད་དུ་རང་ང་རང་གི་ག་ལབ་དགོས་སོ་སོ་གི་སོ་སོ་it's for my own safety ལབ་སྤུ་གུ་དེ་ཚོར་སྣང་ཅིག་སླེབས་ཡས་བྱོས་ར། ད་འདི་ནང་ལོགས་ལ་ག་རེ་ལབ་ན་ཕ་མ་དང་སྤུ་གུ་གཉིས་བར་ལ་གྲོས་མཐུན་དཔེ་ཡག་པོ་ཡོང་གི་ཡོད་རེད། ཕ་མ་གིས་སྤུ་གུ་རྦད་གུ་ཡངས་ཡས་བཞག་གི་ཡོད་མ་རེད། ཁོ་འདི་ལ་དཔེ་སྤུ་གུ་ལ་དཔེ་སྒྲིག་འཛུགས་ཅིག་བཟོ་གི་ཡོད་རེད། ཨ་ནི་ཕ་མ་ཡིན་ནའི་སྤུ་གུ་ལ་སོ་སོ་གི་སྤུ་གུ་གི་སློབ་སྦྱོང་ད་ག་ལབ་དགོས་རེད། ཤེས་ཡོན་དང་དེ་འདྲ་ག་རེ་ག་ལ་ནས་ར་རེ་བ་དེ་ག་ལབ་དགོས་ལབ་ན་སྤུ་གུ་ནུས་པ་ལ་དཔེ་རེ་བ་བཞག་ཡས་ཅིག་འདི་དངོས་འདི་ལབ་ན་ར་འདི་དངོས་ལ་authoritarian ཡིན་ན་ཕ་མ་དབང་ཆ་འདི་ནང་ལོགས་ག་ལབ་ན་སྤུ་གུ་སློབ་སྦྱོང་སྐྱོ་བོ་ཡོད་ནའི་ཕ་མ་གིས་རེ་བ་ཆེན་པོ་ཅིག་བཞག་ཡས་ཅིག་ད་ངས་ཁྱོད་རང་འཛིན་གྲྭ་ནང་ཨང་ཀི་དང་པོ་ལེན་དགོས་ཡོད་ལབ་ནས་རེ་བ་ཆེན་པོ་བཞག་དུས་ད་སྤུ་གུ་ལ་རང་བཞིན་གྱི་pressure ཅིག་སླེབས་ཚར་སོང་། ཡིན་ནའི་authoritative ལབ་དེ་ག་རེ་རེད་ལབ་ན་སོ་སོ་སྤུ་གུ་ནུས་པ་ག་པར་ཡོད་ཕ་མ་དེ་ཧ་གོ་བ། སོ་སོ་སྤུ་གུ་དེ་ཨ་ལ་ངའི་སྤུ་གུ་ལ་ནུས་པ་འདི་ག་བཟོས་འདི་ལ་དཔེ་སོ་སོ་གི་རེ་བ་ཅིག་བཞག་ཡ། ད་འདི་བྱེད་དུས་སྤུ་གུ་དེ་མ་འོངས་པ་ག་འདྲས་ཅིག་ཆགས་ཀྱི་རེད་ལབ་ན། ད་ང་ཚོ་authoritative ལབ་དེ་ག་འདྲས་ཆགས་ན་སྤུ་གུ་མ་འོངས་པ་གདེང་ཚོད་ཡོད་རྒྱུ་ཅིག་ཁོ་ག་ལབ་ན་ཕ་མ་མཉམ་དུ་ནམ་ཞག་རྒྱུན་དུ་གྲོས་བསྡུར་བྱེད་ཀྱི་ཡོད་བྱས། ཕྱི་ལ་འགྲོ་ན་མི་མཉམ་དུ་ཁ་བཟང་པོ། མི་ཕར་ཕྱོགས་ལ་ཡིད་ཆེས་བྱེད་ཐུབ་མཁན། ཨ་ནི་སྤྱི་ཚོགས་མཉམ་དུ་ཏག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 ་འགྲོ་ཐུབ་མཁན། སོ་སོ་ལ་རོགས་པ་མང་པོ་ཡོད་མཁན། ཨ་ནི་ཅིག་ག་ལབ་ར་ཡི་གེ་སྦྱངས་ནས་ཡི་གེ་ལབ་སང་ཤེས། ད་ག་ལབ་ན་སྤུ་གུ་ལབ་དེ་རང་བཞིན་གྱི་སེམས་པ་སྐྱིད་པོ་ཡོད་ན། ཁོ་ཁོར་ཡུག་སྐྱིད་པོ་ཅིག་ལ་འཚར་ལོངས་ཆགས་ཡོད་ན། ཁོ་རང་བཞིན་གྱིས་ད་ག་རེ་ཡིན་ནའི་ཨ་ནི་སྤྱི་ཚོགས་ནང་ལ་ག་ལབ་དགོས་རེད། སོ་སོ་རོགས་པ་དེ་འདྲ་ཡག་པོ་ད་རོགས་པ་མཉམ་དུ་མཐུན་ལམ་བྱེད་ཐུབ་མཁན་བྱས། ཨ་ནི་མ་འོངས་པ་ག་ལབ་དགོས་རེད། ད་སོ་སོ་སྐྱིད་པོ་ཡོད་ན་དེ་ཚོ་ཚང་མ་རང་བཞིན་ཡོང་འགྲོ་ཡས་ཅིག་ཡོད་རེད། འོ་འདི་བྱེད་ར། དེ་གི་རྗེས་ལ་permissive parenting style ལབ་ཅིག་འདུག་ད་འདི་permissive parenting style འདི་ག་རེ་ལབ་ན་ཕ་མ་རྦད་ཡང་སྤུ་གུ་ལ་ཅིག་རྦད་བཟང་དྲགས་ད་ཡང་སྤུ་གུ་ལ་ག་ལབ་དགོས་རེད། ད་སྤུ་གུ་ལ་ཡ་ཡོད་ཡག་པོ་བྱེད། ཡག་པོ་བྱེད་དེ་བྱེད་དྲན་རྦད་སྤུ་གུ་ལ་གུ་ཡངས་སྤྲད་བཞག་ཡས་ཅིག་ཡོད་རེད། ཡང་འོ་འདི་permissive parenting style རེད། ད་འདི་ཡི་ནང་ལོགས་ལ་ཕ་མ་འདི་གིས་ག་འདྲས་བྱེད་ཀྱི་ཡོད་ལབ་ན། སྤུ་གུ་རྦད་ལྷོད་ཡངས་བྱས་ནས་བཞག་གི་ཡོད་རེད། ད་སྤུ་གུ་ལ་སྒྲིག་འཛུགས་ཡོད་མ་རེད། ཨ་ནི་ག་རེ་བྱེད་ནའི་ད་འདི་རང་དབང་འདི་སྤུ་གུ་ལ་ཡོད་རེད། Permissive parenting འདི་ནང་ལོགས་ལ་སྤུ་གུ་ལ་རྦད་རང་དབང་སྤྲད་བཞག་ཡས་ཅིག་ཡོད་ར། ཨ་ལེ་ཁོ་ལ་ད་སྤུ་གུ་འདི་གིས་ཕ་མ་ལ་ཕོན་བཏང་ནས་ཨ་མ་ང་ལ་5000་ཞིག་དགོས་འདུག་ལབ་ན། ཨོ་ཡ་ཡ་ལབ་སང་5000་ལབ་སང་བསྐུར་བཞག་ཡིན་དེ་ཡིན་ནི། 5000་འདི་ག་ཕྱིན་ནས་དགོས་འདུག་ཁྱོད་རང་ག་པར་ལ་འགྲོ་སོང་བཏང་ཡ་ཡིན་པས་ཅིག་ཡོད་ར། ད་ཕ་མ་གིས་ད་ང་ཚོས་authoritative ལབ་ན་ཕ་མ་དང་སྤུ་གུ་བར་གྲོས་བསྡུར་བྱས། 5000་འདི་ཁྱོད་རང་ག་པར་ལ་བཏང་ཡ་ཡིན་པས། ཨ་ལས་ལེབ་ཊོབ་ཉོ་ཡ་ཡིན་པས། ལེབ་ཊོབ་ཉོ་ཡ་ཡིན་ན་ད་ཡིན་ད་ཡིན། ཁྱོད་རང་སློབ་སྦྱོང་བྱས་ར་འདི་ད་ཡིན་ད་ཡིན་ལབ། ཅིག་ཕར་ཚུར་ཕ་མ་བར་གྲོས་བསྡུར་བྱོས་ར། འདི་བྱས་ཡོད་མ་རེད། Permissive ནང་ལོགས་ལ། སྤུ་གུ་གིས་གཅིག་དགོས་ལབ་ན་ལབ་སང་སྤྲད་བཞག་ཡ། སྤུ་གུ་གཅིག་འགྲོ་ཡ་ཡིན་ལབ་ན་ལབ་སང་བཏང་བཞག་ཡ། Permissive ལབ་དེ་ལ་ཕ་མ་གིས་ཡང་སྤུ་གུ་ལ་རྦད་ལྷོད་ཡངས་ཚ་དྲགས་ནས་ཡང་། ཨ་ནི་སྤུ་གུ་ལ་བྱམས་དྲགས་ནས་ཡང་ང་ཚོ་གིས་རྐྱང་ལངས་བཏང་ཡ་ཞིག་ལབ་ཡ་བརྗོད་ར་ནམ་རྒྱུན་ནི། འོ་འདི་permissive parenting འདི་ཆགས་ཀྱི་འདུག་ར། ད་གལ་སྲིད་ཕ་མ་གཅིག་སྤུ་གུ་ལང་ལ་བཏང་ན་མ་འོངས་པ་སྤུ་གུ་འདི་ག་འདྲས་ཅིག་ཆགས་ཀྱི་རེད་ལབ་ན། སྤུ་གུ་རྦད་ད་ག་ལབ་དགོས་རེད། ད་ཁོ་ནམ་རྒྱུན་དུ་ལངས་ནས་བཏང་བཞག་དུས་ཨ་ནི་སྤུ་གུ་རྦད་མི་གཞན་པ་མཉམ་དུ་བཞུགས་བཞུགས་ད་ཅིག་ག་ལབ་དགོས་རེད། Ego problem། སྤུ་གུ་དེ་ལ་ཁེངས་པ་ཞུགས་ལས། ཨ་ནི་མི་མཉམ་དུ་བཞུགས་བཞུགས་མཐུན་པོ་བྱེད་མ་ཐུབ་ཡ་བྱེད། ཨ་ནི་ཁོ་རང་སོ་སོ་ངོས་ནས་ཅིག་ལས་ཀ་བྱས་དེ་འདྲའི་རེད། མཚམས་མཚམས་ད་ག་ལབ་དགོས་རེད། སྤུ་གུ་འགྲོ་ཡིན་ན་སློབ་གྲྭ་འགྲོ་མཁན་སྤུ་གུ་དེ་འདྲ་ཡིན་ན་ང་རང་ཚོ་གི་ད་ཅིག་སོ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 ་དུག་ལོག་གྱོན་ཡ། སོ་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 ཧང་གོ་ཇུ་ཏོ་རྒྱག་ཡ་ད་ཅིག་ད་ཅིག་ཡོད་ར། དེ་ཚོ་ཡང་མ་ཤེས། ད་ག་ལབ་དགོས་རེད། དེ་ཚོ་གང་ཚོ་ད་དཔེ་རྨང་གཞི་ནས་བཤད་དགོས་ཡ་ཅིག་ར། ད་འདི་ཕ་མ་གིས་བྱེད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 ་ནས་ནི་སོ་སོ་ག་གོ་ཅིག་མ་ཤེས་ཡ་བྱེད། ཨ་ནི་སོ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 ་self regulation འདི་དཔེ་སྐྱོ་བོ། འདི་བྱེད་ན་ང་འདི་ལས་ཀ་འདི་བྱེད་ན་ང་ལ་སྐྱོན་ག་རེ་ཡོང་གི་རེད། ང་ལ་ཁེ་ཕན་ག་རེ་ཡོང་གི་རེད། འདི་ཁོ་རང་ཁོ་རང་བསམ་བློ་བཏང་མ་ཐུབ་མཁན་ཅིག་ཆགས་ཀྱི་རེད་སྤུ་གུ་ར། བྱས་ཙང་ཨ་ནི་ཁོ་རང་ག་ལབ་ལབ་ན་སྤུ་གུ་དེ་low interest སོ་སོའི་སློབ་སྦྱོང་ལ་དོ་སྣང་ཞུ་ཞུ་མ་ལེན་གི་ག་ལབ་ན་ད་ཁོ་ཅིག་ཕ་མ་གིས་ག་རེ་བྱེད་ལབ་ན་བྱེད་ཀྱི་བྱེད་ད་བྱེད་བཅུག་གི་ཡོད་དུས་རང་དབང་གཙང་མ་གཙང་རྐྱང་སྤྲད་ཀྱི་ཡོད་དུས་ཁོ་སློབ་སྦྱོང་ལ་དོ་སྣང་སླེབས་ཡོད་མ་རེད། ད་གཞན་པ་ཙག་ག་ཙིག་གི་འདྲ་མི་འདྲ་བསམ་བློ་འཁོར་བ་བྱས་སློབ་སྦྱོང་ལ་དོ་སྣང་སླེབས་མ་ཐུབ་ཡས། ཨེ་འདྲས་ཅིག་དཀའ་ངལ་ཅིག་ཆགས་ཀྱི་རེད་ར། ད་དེ་permissive parenting style དེ་ཡང་སྤུ་གུ་ལ་དཔེ་བྱམས་དྲགས་ན། ཨ་ནི་དེ་མཐའ་མ་དེ་ག་རེ་ལབ་ན་ང་ཚོ་གི་uninvolved parenting style། uninvolved ལབ་ན་ད་ཕ་མ་འདི་རེད། ད་འདི་ནང་ལོགས་ག་རེ་ལབ་ན་ཕ་མ་རྦད་དེ་ཡ་མེད་བཏང་ནས་བཞག་ཡ་སྤུ་གུ། སྤུ་གུ་ག་རེ་བྱེད་ནས་ད་རྦད་ཡག་ག་སྤུ་གུ་ཨང་ཀི་དང་པོ་བཀྱག་ན་རེད། འཛིན་གྲྭ་ནང་ལ་ཨང་ཀི་རྐུབ་སྟེགས་ལེན་གྱི་ཡོད་ན་རེད། རྦད་ཡ་མེད་རང་བཏང་བཞག་ཡ་བརྗོད་ར། ད་འདི་uninvolved ལབ་ཡ་འདི་ལ་ཕ་མ་གིས་སྒྲིག་འཛུགས་བཟོ་གི་ཡོད་མ་རེད། ཨ་ནི་ཅིག་བྱམས་དང་ཅིག་བྱམས་དང་འདི་སྒང་ལ་གཏོང་ཡ་དེ་ཡོད་མ་རེད། ད་འདི་ནང་ལ་ག་གོ་ཅིག་ཡོད་མ་རེད། དེ་ན་permissive ཡིན་ན་at least ཕ་མ་གིས་ཅིག་བྱམས་པོ་བྱས་ད་འདི་ཅིག་ཡོད་ར། ད་འདི་ན་uninvolved གི་ནང་ལ་འདི་ཡང་ཡོད་མ་རེད། བྱམས་པོ་ཡང་བྱེད་ཀྱི་ཡོད་མ་རེད། ཉེས་པ་ཡང་བཏང་གི་ཡོད་མ་རེད། སྤུ་གུ་རྦད་ད་ཡ་མེད་བཏང་ནས་བཞག་བཞག་ཡ་ཅིག་ཡོད་མ་རེད། སྤུ་གུ་རྦད་ད་བདག་པོ་ཁོ་རང་མ་རྒྱག་ནས་བཞག་ཡ་ཅིག་ཡོད་ར། འོ་འདི་ད་འོ་འདི་uninvolved parenting རེད་ར། ད་uninvolved ཕ་མ་རྦད་ཡ་མེད་བཏང་བཞག་མཁན་སྤུ་གུ་འདི་མ་འོངས་པ་ག་འདྲས་ཅིག་ཆགས་ཀྱི་རེད་ལབ་ན། ད་སོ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 ་ལ་ལྟ་སྟངས་འདི་ག་འདྲས་ལབ་ན། སོ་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 གདེང་ཚོད་མེད་རྒྱུ་ཅིག་ད་སྤུ་གུ་སོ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 ་གདེང་ཚོད་མེད་རྒྱུ། ཨ་ནི་ཅིག་ག་ལབ་དགོས་རེད། ཅིག་ད་ང་ཚོ་གི་ད་ག་ལབ་དགོས་རེད། stage ད་དེ་འདྲའི་སྒང་ལ་ད་ང་ཚོ་མཚམས་མཚམས་ཅིག་ཡོད་ར། ང་རང་ཚོ་སློབ་གྲྭ་ནང་ལ་ལས་གཞི་འདྲ་མི་འདྲ་ཡོད་ར། stage སྒང་ལ་debate བཟོ་ཡ་ད་ཅིག་སྒང་ལ་གཏམ་བཤད་བྱེད་ཡ་ད་དེ་འདྲའི་ལ་སྤུ་གུ་བྱས་ད་ག་ལབ་དགོས་རེད། ཡར་ཐོན་མ་ཐུབ་མཁན་ཅིག་སྡིངས་ཆ་སྒང་ལ་ཐོན་མ་ཐུབ་མཁན་ཆགས་ཡ་བྱས། ཨ་ནི་སོ་སོ་སེམས་པ་སྐྱོ་གི་ཡོད་ན་རེད། སེམས་པ་དགའ་སྣང་དང་ག་རེ་ཡོད་ན་དེ་སོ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 ་ཉར་ཏེ་མི་ལ་བཤད་མ་ཐུབ་མཁན་ཅིག་ཆགས་ཀྱི་རེད་ར། སྤུ་གུ་མ་འོངས་པ། ཨ་ནི་ད་དེ་ཚོ་གྲངས་སྤུ་གུ་དེ་ཨ་ནི་སློབ་གྲྭ་ལ་ཡིན་ན་རེད། ད་ཅིག་འཛིན་ཁང་དང་ག་པར་ཡིན་ན་ར་རྟག་པར་སོ་སོ་གཅིག་པོ་བསྡད་བསྡད་རྒྱུ་བྱས། ཨ་ནི་ཞུ་ཞུ་རོགས་པ་དང་དེ་འདྲའི་ཞུ་ཞུ་མེད་རྒྱུ། སོ་སོ་གཅིག་པོ་ལྷག་བསྡད་རྒྱུ། ཨ་ནི་སྤུ་གུ་དེ་ཚོ་གྲངས་ད་སློབ་སྦྱོང་ལ་དཔེ་སྐྱོ་བོ་དེ་འདྲ་ཆགས་ཀྱི་རེད། ད་ག་ལབ་དགོས་རེད། སོ་སོ་ཕ་མ་ཡི་དོ་སྣང་མེད། ཨ་ནི་ཅིག་ག་ལབ་དགོས་རེད། དང་པོ་ནས་ཁོ་རང་སོ་སོ་ཅིག་སེམས་པ་དེ་ཚོ་ཞུམ་བསྡད། ཨ་ནི་ཅིག་འཛིན་གྲྭ་ནང་ལ་ཅིག་སྤུ་གུ་གཞན་པ་དང་འདྲ་འདྲ་དགེ་རྒན་ལ་དྲི་བ་དྲི་མ་ཐུབ། ཨ་ནི་ཅིག་སོ་སོ་ལ་དོགས་པ་ཡོད་ནའི་དོགས་པ་དེ་སངས་མ་ཐུབ། ཨེ་འདྲ་བྱས་ནས་ད་སློབ་སྦྱོང་ཡང་དཔེ་སྐྱོ་བོ་དེ་འདྲ་ཆགས་ཀྱི་རེད་ར། བྱས་ཙང་ད་ང་རང་ཚོ་གི་དེ་འདྲ་ཕ་མ་སྐྱོང་སྟངས་བཞིའི་སྒང་ལ་དབྱེ་ནས་ད་ཨེ་འདྲ་ཅིག་ངེད་ཀྱིས་ཨེ་འདྲ་ཞུས་པ་ནང་བཞིན་རེད། ཕ་མ་གི་སྐྱོང་སྟངས་ལ་དཔག་པའི་སྤུ་གུ་མ་འདྲ་མ་འདྲ་བྱུང་ཡ་འདི་ད་འདི་ང་རང་ཚོ་ག་ལབ་ན་འདི་ཉམས་ཞིབ་མང་པོ་བྱས་ནས་ཨེ་འདྲ་ཞུ་རྒྱུ་དེ་འདྲ་རེད་ར། འདི་ང་རང་རང་གིས་ད་ཨེ་འདྲ་ལབ་རྒྱུ་དེ་འདྲ་མ་རེད། ད་ཡིན་ནའི་ཨ་ནི་ང་རང་ཚོ་གི་ཡིན་ནའི་ད་སྤྱིར་བཏང་ནས་ང་རང་ཚོ་ཡིན་ན་སྤུ་གུ་མཉམ་དུ་ལས་ཀ་བྱས་ནས་ད་ལོ་ག་རོ་ད་ལོ་གསུམ་འགྲོ་ད་འགྲོ་རེད་ར། འདི་ནི་སྤུ་གུ་ཁ་ཤས་ཀྱིས་ད་སོ་སོ་གི་གནས་སྟངས་དང་དེ་ཚོ་བཤད་དུས་ད་དངོས་གནས་འགྲོ་བྱེད་དུས་དེ་ཚོ་ར་ཁ་ཤས་ཕ་མ་ཡིན་ཆེ་ད་ཕ་མ་ཁ་ཤས་ཁག་ཡོད་མ་རེད། སྔོན་མ་འགྲོ་ཕ་མ་ཡིན་ན་ར་ད་སློབ་སྦྱོང་ཡོད་མ་རེད། ཨ་ནི་སོ་སོ་གི་སྤུ་གུ་ལ་ལམ་སྟོན་བྱེད་དགོས་བསམ་ནས་བྱེད་ཐུབ་ཀྱི་ཡོད་མ་རེད། སོ་སོ་ལ་ཡིན་ཆེ་ད་ཅིག་ཁ་ལ་སློབ་སྦྱོང་གནས་ཚད་དེ་ཞུ་ཞུ་ར་ཡོད་མ་ར། ད་དེ་འདྲ་འགྲོ་ཅིག་ཆགས་ན་ར་ང་རང་ཚོ་ཕ་མ་ཕལ་ཆེར་ལྟ་ན་ར་ཅིག་འཛིན་གྲྭ་11་12་ད་ཐོན་རྒྱུ་འགྲོ་ཅིག་རེད། ཕལ་ཆེར་11་12་ཐོན་རྒྱུ་རེད། ཁ་ཤས་ནི་ཀོ་ལེཇ་ཐོན་རྒྱུ་དེ་འདྲའི་རྐྱང་རྐྱང་ཡོད་རེད་ར། འདི་བྱས་ཙང་ད་སོ་སོ་ག་ལབ་དགོས་རེད། ད་ཤེས་ཡོན་གནས་ཚད་ལབ་ན་ད་སྔོན་མ་ཕ་མ་བརྩིས་ན་དེ་འདྲ་ཕ་མ་དེ་ཚོ་དངོས་གནས་ད་ཅིག་ཤེས་ཡོན་གནས་ཚད་ད་ཅིག་ཚད་དང་ལྡན་པ་ཞིག་ད་ག་ལབ་དགོས་ཞེ་པོ་མང་པོ་མེད་ནས་ར། ད་ཤེས་ཡོན་མཐོ་པོ་ཞེ་པོ་རྐྱང་མེད་ནས་ར། ཅིག་ད་གནས་ཚད་ཅིག་སྤུ་གུ་ལ་ལམ་སྟོན་བྱས་ད་ངེད་ཀྱིས་ག་ལབ་དགོས་རེད་འདང་བ་འགྲོ་ཅིག་ཡོད་རེད་བསམ་གྱི་འདུག་ར། ད་བྱས་ཙང་ཅིག་སྤུ་གུ་ཆུང་དུས་ནས་སོ་སོ་གི་དོ་སྣང་ཆེན་པོ་བྱེད་དགོས་འདི་དངོས་གནས་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ལབ་ཞུ་ཡ་ཡིན་ར། དམིགས་བསལ་གྱི་དེ་འདྲ་ངེད་ཀྱིས་འདི་སྔོན་ལ་ཞུས་པ་ནང་བཞིན་རེད། ད་ཀླད་པ་དེ་འདྲ་སྤུ་གུ་ཀླད་པ་འཚར་ལོངས་ཆགས་པའི་དུས་ཚོད་སྒང་ལ་ཅིག་སྤུ་གུ་ལ་མིག་དཔེ་བཟང་པོ་སྟོན་ཡ་དང་སོ་སོའི་ངོས་ནས་མིག་དཔེ་བཟང་པོ་སྟོན་ཡ་དང་ཅིག་སྤུ་གུ་ལ་ཅིག་ཉིན་རེ་ཉིན་རེ་ལག་རྩལ་དང་ཅིག་ག་ལབ་དགོས་རེད་གསར་པ་ག་རེ་ག་རེ་བསླབ་དགོས་འདུག་དེ་འདྲའི་ལ་ཅིག་འབད་བརྩོན་དུས་ཚོད་དེ་ཚོ་བཏང་ནས་འབད་བརྩོན་བྱས་ཏེ་དཔེ་གལ་ཆེན་པོ་མཐོང་གི་འདུག་ལབ་ཞུ་ཡ་ཡིན། འདི་རྗེས་ལ་ཨ་ནི་ངེད་ཀྱི་ཕ་མས་ཀྱི་ད་སྤུ་གུ་ཡི་མདུན་ལམ་བསྐྲུན་ཐབས་ལ་ཨ་ནི་ཆ་ཤས་ག་འདྲས་ལེན་ཐུབ་ཀྱི་རེད། ཨ་ནི་ལེན་དགོས་ཀྱི་རེད། འོ་དེ་འདྲས་གང་ཅིག་ཞུ་གི་ཡིན། ད་ད་ལྟའི་བརྗོད་གཞི་དེ་ག་རེ་ཡིན་ཞུ་བ་ཡིན་ན་ཨ་ནི་ཕ་མའི་ངོས་ནས་ཨ་ནི་སྤུ་གུ་གི་མདུན་ལམ་བསྐྲུན་ཐབས་ལ་ཨ་ནི་ཕ་མའི་ངོས་ནས་ཨ་ནི་ཆ་ཤས་ག་འདྲས་ལེན་ཐུབ་ཀྱི་རེད། ཨ་ནི་འོ་དེ་འདྲས་ཅིག་གང་ཞུ་ཡ་ཡིན། ད་དང་པོ་འདི་མ་ཞུས་སྔོན་ད་ཀ་རི་ཡར་ཡང་ན་ད་སྤུ་གུ་གི་ལས་རིགས་ག་འདྲས་ཤིག་བདམས་མ་བདམས་བྱེད་ར། ད་ལས་རིགས་ག་འདྲས་ཤིག་བདམས་པ་ཡིན་དེ་ལ་སྤྲོ་བ་དང་ནུས་པ་ལྡན་པ་ཞིག་ག་འདྲས་ཤིག་ཡོང་གི་རེད་ལབ་པ་ཡིན་ན་ཨ་ནི་སྤུ་གུ་དེ་གིས་སོ་སོའི་གི་དགའ་མོས་བྱེད་སའི་ལས་རིགས་གཅིག་དེ་ཨ་ནི་ཁོ་རང་གི་ཨ་ནི་རང་གཤིས་ཡང་ན་གཤིས་ཀ་དང་མཐུན་པ་གཅིག་བྱས་ཨ་ནི་ཁོ་རང་གི་འཇོན་ཐང་ཡང་ན་ཁོ་རང་གི་མོས་པ་དང་མཐུན་པ་གཅིག་ད་འཇོན་ཐང་ཟེར་དུས་ཨེབ་ཊི་ཊུཌ་དེ་འདི་ད་ ཁོ་རང་གིས་ད་དཔེར་ན་ཆ་མཚོན་པ་ཡིན་ན་ཨ་ནི་ཁ་ཤས་སློབ་སྦྱོང་སྒང་ལ་ཞེ་པོ་ཡག་པོ་བྱེད་ཐུབ་མེད་པ་ཡིན་ནའི་ཨ་ནི་ཁོ་རང་ལག་ཤེས་དང་དེ་འདྲའི་སྒང་ཡག་པོ་བྱེད་ཐུབ་པ་དང་། ཨ་ནི་སློབ་སྦྱོང་ཁོ་རང་ཆ་མཚོན་པ་ཡིན་ནའི་ཨ་ནི་ཨང་རྩིས་ལ་ཡག་པོ་མེད་པ་ཡིན་ན་དབྱིན་ཇི་དང་ཨ་ནི་གཞན་དག་རིགས་དེ་ཚོ་ལ་ཡག་པོ་ཡོད་པ་འདི་འདྲའི་བྱས། ཨ་ནི་ད་འཇོན་ཐང་ཟེར་དུས་འདི་འདྲའི་ཅིག་ལབ་དགོས་རེད་ར། ཨ་ནི་འདི་འདྲའི་ཞིག་ཡོད་པ་ཡིན་ན་ཨ་ནི་ཁོ་རང་གི་ད་ལས་ཀ་འདི་ལ་སྤྲོ་བ་དང་ཨ་ནི་ནུས་པ་ཐོན་པ་ཞིག་ཡོང་གི་རེད། ཨ་ནི་ད་Theory of Career Development ད་ཨ་ནི་ད་ལྟ་གྲུབ་སྨྲ་བ་ཁ་ཤས་ཅིག་གིས་བཤད་བཞག་པ་ཅིག་ངས་ཟུར་འདོན་བྱས་ཡོད། དཔེར་ན་ཆ་མཚོན་པ་ན་Frank Persons ཁོ་རང་གི་Trait and Factor Theory འདིའི་ནང་ལ། Theory འདིའི་ནང་ལ་ཁོ་རང་ཆ་མཚོན་པ་ན་ཨ་རི་གི་སློབ་དཔོན་ཅིག་ཆགས་བསྡད་ཤག་ཨ་ནི་ཁོ་རང་གིས་ད་མི་གཅིག་གི་ཨ་ནི་མདུན་ལམ་སྟོན་ཐབས་ལ་རོགས་པ་བྱས་པ་ཡིན་ན་ཨ་ནི་ཁོ་རང་གི་ཁམས་དང་མོས་པ་ཡོད་ར། ཁོ་རང་གི་personal trait འདི་དང་ཨ་ནི་ཁོ་རང་གི་ཨ་ནི་འདི་དང་མཐུན་པའི་ཨ་ནི་ལས་རིགས་མང་པོ་ཞིག་ཡོད་ར། འདི་ཚོའི་སྒང་ལ་ཧ་གོ་བ་བྱས། ཨ་ནི་འདི་གཉིས་ཀྱི་ཨ་ནི་ཚད་འཛིན་བྱས། ཨ་ནི་འདི་གཉིས་མཐུན་པ་ཞིག་བྱུང་སོང་བ་ཡིན་ན་ཨ་ནི་ཁོ་རང་གི་ཨ་ནི་ལས་ཀ་དེ་ལ་སྤྲོ་བ་དང་ཨ་ནི་ནུས་པ་ཐོན་པ་ཞིག་ཡོང་གི་རེད། ཨ་ནི་Holland Theory of Vocational Type འདྲ་བོ་ཕྱིན་པ་ཡིན་ན་John L. Holland ཁོ་རང་ཆ་མཚོན་པ་ཡིན་ན་ཨ་རི་གི་སེམས་ཁམས་རིག་པ་གྲགས་ཅན་ཅིག་རེད། ཨ་ནི་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་ཨ་ནི་མི་གི་personality མི་གི་རང་གཤིས་ཅིག་ཡོད་ར། འདི་གིས་ཨ་ནི་ཁོ་རང་གི་ཨ་ནི་ལས་ཀ་རེད། ཁོ་རང་གི་ད་མདུན་ལམ་འདིའི་སྒང་ལ་ཨ་ནི་འཚོལ་ཐབས་བྱེད་ཀྱི་རེད། ཁོ་རང་གི་ཨ་ནི་བྱ་གཞག་འདི་འདྲས་ཅིག་སོ་སོའི་གི་རང་གཤིས་འདི་དང་མཐུན་པ་ཅིག་སྒང་ལ་ཨ་ནི་རང་འཚོལ་ཐབས་བྱེད་ཀྱི་རེད་ཅེས་གཅིག་བྱས། ཨ་ནི་Rao personality theory ཆ་མཚོན་པ་ཡིན་ན་ཨ་ནི་Annie Rao ལབ་བྱས་ཨ་ནི་མོ་རང་ཨ་རི་གི་སེམས་ཁམས་རིག་པ་གྲགས་ཅན་ཅིག་བྱས། ཨ་ནི་མོ་རང་གིས་ལབ་ཡ་བྱས་པ་ཡིན་ན་ཨ་ནི་ཕྲུ་གུ་དང་ཕ་མ་གཉིས་ཀྱི་བར་ལ་ཨ་ནི་ད་མཐུན་ལམ་བྱེད་ཕྱོགས་ཅིག་ཡོད་ར། Interaction ཁོ་རང་གཉིས་ཀྱི་བར་ལ་ཨ་ནི་སྐད་ཆ་བཤད་ཕྱོགས་འདི་གི་དང་མཉམ་བྱས་བྱས་ཨ་ནི་ཕྲུ་གུ་འདི་གི་ཨ་ནི་སོ་སོའི་གི་མི་ཚེ་ནང་ལ་ཨ་ནི་བྱ་གཞག་གདམ་ཡ་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་མོ་རང་གིས་ལབ་ཡ་བྱས་སོང་ན་བྱ་གཞག་ལ་དབྱེ་བ་གཉིས་བྱས། ཨ་ནི་མི་དང་བསྟུན་དགོས་པའི་ལས་ཀ་དང་ཨ་ནི་མི་དང་བསྟུན་མི་དགོས་པའི། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ཚོང་ལས་འདྲ་བོ་བྱས་ན་མི་དང་བསྟུན་དགོས་ཡ་བྱས། ཨ་ནི་དེ་མིན་ཨ་ནི་བཟོ་རིག་ད་ང་ཚོ་ཐང་ག་བྲིས་ཡ་ཆ་མཚོན་པ་ཡིན་ན་ཨ་ནི་མི་དང་དམིགས་བསལ་བསྟུན་མི་དགོས་བྱས་སོ་སོ་སོས་བྱས་ཡོད་དེ་འདི་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་འདི་ཚོའི་ད་མཁས་པ་ཁ་ཤས་ཅིག་གིས་འདུག་གསུངས་ཡོང་དུས་ཨ་ནི་མི་དེའི་personality མི་དེའི་རང་གཤིས་འདི་ལ་ཨ་ནི་མཐུན་བྱས་ཨ་ནི་མི་དེ་གི་བྱ་གཞག་ཡིན་ནའི་རེད། མི་དེ་གི་མ་འོངས་མདུན་ལམ་འདི་འདུག་ཅེས་བཟོ་གི་ཡོད་རེད་ཟེར་གྱི་འདུག་ད་དེ་འདྲ་ཡིན་དུས་ཨ་ནི་personality ལབ་ན་ཨ་ནི་ད་ཕྲུ་གུ་འདི་གི་ཨ་ནི་འཛིན་གྲྭ་10་པའི་ད་ཐོན་བྱས་ཨ་ནི་stream འདྲ་མི་འདྲ་བདམས་ཡོང་དུས་personality ཅིག་develop ཆགས་བསྡད་ཀྱི་ཡོད་རེད་ལབ་ན་དེ་འདྲ་ཡོང་གི་མ་རེད། ད་personality འདི་ཨ་ནི་ཆུང་དུས་ནས་བྱས་ཨ་ནི་དེ་འདྲས་བྱས་ནས་ཨ་ནི་ཡོང་བསྡད་ཀྱི་ཡོད་རེད་ཟེར། ཨ་ནི་ད་དེ་ལ་personality develop ཆགས་སྟངས་ལ་གསུམ་འདྲ་བོ་བྱས་བྱས་ཨ་ནི་དང་པོ་དེ་temperament འདི་འདྲ་བོ་ཆགས་པ་ཡིན་ན་ཨ་ནི་མི་གི་རྒྱུད་བྱས་བྱས་རང་རྒྱུད་ཡོང་བསྡད་པ་གཅིག་བྱས། ཨ་ནི་ཕ་མའི་རྒྱུད་ནས་ཡོང་བསྡད་པ་གཅིག་བྱས། གཉིས་པ་དེ་ཡིན་པ་ཡིན་ན་environment། Environment ཟེར་དུས་ཨ་ནི་ཕ་མས་ཀྱི་ཕྲུ་གུ་ལྟ་སྐྱོང་བྱེད་སྟངས། ཕྲུ་གུ་གི་འཚར་ལོངས་ག་དུས་ཨ་ནི་ཕྲུ་གུ་ལྟ་སྐྱོང་བྱེད་སྟངས་དེ་བརྒྱུད་བྱས་གཅིག་དང་། ཨ་ནི་character ཨ་ནི་ཕྲུ་གུ་ཁོ་རང་གི་ཨ་ནི་ད་ཉམས་མྱོང་གི་བརྒྱུད་བྱས་བྱས་ཨ་ནི་སྦྱངས་བཞག་པ་ད་སོ་སོའི་བསམ་བློའི་གོང་འཕེལ་འགྲོ་ཐབས་རེད། ཨ་ནི་ཁོ་རང་གི་མྱོང་བ་རེད། ཨ་ནི་དེ་འདྲའི་རྐྱེན་པས་ཨ་ནི་ཁོ་རང་གི་བསམ་བློ་བཏང་ཕྱོགས་དང་ཁོ་རང་གི་ཚོར་སྣང་དང་ཨ་ནི་ཁོ་རང་གི་བྱ་སྤྱོད་དེ་འདྲས་བྱས་ཨ་ནི་ང་ཚོ་ཡོང་བསྡད་ཀྱི་འདུག་ད་personality འདི་ད་ག་རེ་བྱས་ནས་ངེད་ཀྱིས་དེ་འདྲས་ཞུ་གི་ཡོད་ཞུ་བ་ཡིན་ན། ད་ཕ་མས་ཀྱི་ཨ་ནི་ཆ་ཤས་ལེན་སྟངས་ཅིག་ཡོད་ར། ཕྲུ་གུ་ཆུང་ཆུང་ནས་ཡར་འཚར་ལོངས་བྱེད་དུས་ཨ་ནི་གོང་དུ་ཨ་ནི་འཇིགས་མེད་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཨ་ནི་ཕ་མས་ཀྱི་ཕྲུ་གུ་ལ་གཅེས་སྐྱོང་བྱེད་སྟངས་མ་འདྲ་མ་འདྲ་ཞིག་ཡོང་གི་ཡོད་རེད། ད་ཨེ་འདྲས་ཡིན་དུས་ཙམ་པ་ཨ་ནི་ཕྲུ་གུ་གི་ད་རྗེས་མ་མ་འོངས་པ་ག་འདྲས་ཅིག་འཛུགས་སྐྲུན་བྱེད་མ་བྱེད་དེ་ད་ཕྲུ་གུ་དེ་གི་ཆུང་དུས་ནས་ད་ཁོ་རང་གི་འཚར་ལོངས་བྱས་ཡོང་དུས་ཀྱི་དེ་ནས་ཨ་ནི་ཁོ་རང་གི་ཨ་ནི་རང་གཤིས་དེ་develop བྱས་རེད། འཚར་ལོངས་ག་དུས་ནས་ཨ་ནི་ཁོ་རང་གི་རང་གཤིས་གྲུབ་ཡ་རེད། ཨ་ནི་ཁོ་རང་གི་ཨ་ནི་དགའ་ཕྱོགས་དང་འདི་ཚོ་ག་དུས་ད་ཆུང་དུས་ནས་བྱས་ཨ་ནི་འདི་ཆགས་བསྡད་ཡོད་རེད། ད་འཛུགས་སྐྲུན་ཡོང་བྱས་བསྡད་ཡོད་རེད། ད་དངོས་ནས་ཨ་ནི་John Holland གིས་ཨ་ནི་personality trait དྲུག་བཤད་ཡོད་རེད། ཨ་ནི་འདི་ཚོའི་དང་སོ་སོའི་གི་ད་རང་གཤིས་དང་ཨ་ནི་མཐུན་པའི་ཨ་ནི་ལས་ཀ་ཁག་ ག་འདྲའི་འདྲ་ཅིག་ད་དེ་འདྲའི་སྒང་ལ་ད་ངས་ངོ་སྤྲོད་བྱས་ན་བསམ་སོང་། ཨ་ནི་རི་ཡ་ལི་སི་ཊིག་དང་པོ་དེ་ཞུ་བ་ཡིན་ན། ཨ་ནི་དེའི་འདྲ་བྱས་ན་འགྲུལ་བ་ལས་ཀ་ད་མི་ཕ་གི་ལས་ཀ་བྱེད་ས་སླེབས་བྱས་ལས་ཀ་ཁ་ཐུག་བྱེད་བསྡད་མཁན་ཅིག་ཡོད་ར། དེ་འདྲའི་འདྲ་བྱས་ན་ཨ་ནི་ཀར་པེན་ཊར་འདྲ་དང་ད་མ་བྱན་འདྲ་དང་ཤིང་བཟོ་དང་དེ་འདྲའི་ཆགས་ཀྱི་ཡོད་ར། ཨ་ནི་དེ་ནས་བྱས་ཏེ་ཨ་ནི་ཨིན་ཝེ་སི་ཊི་གེ་ཊིབ་ལབ་དུས་མ་ལ་ཨ་ནི་བསམ་བློ་བཏང་མཁན་འདྲ་བྱས་པ་ན་ཨ་ནི་ཅིག་ལོ་ཡར་འདྲ་དང་ཌོག་ཊར་འདྲ་དང་དེ་འདྲས་ཡོང་གི་ཡོད་རེད། ཨ་ནི་ཨར་ཊིས་ཊིག་ཡང་ན་ཁི་རི་ཨེ་ཊར་ཨ་ནི་བཟོ་སྐྲུན་བྱེད་མཁན་འདྲ་བྱས་ན་ཨ་ནི་ཌི་ཛའི་ནར་དང་ཨ་ནི་རྩོམ་པ་པོ་དང་ཨ་ནི་མིའུ་ཟི་ཤན་དེ་འདྲས་ཡོང་གི་ཡོད་རེད། ཨ་ནི་སོ་ཤལ་ཆ་མཚོན་པ་ཡིན་ན་ཨ་ནི་ཧེལ་པར། ཨ་ནི་མི་ལ་རོགས་རམ་བྱེད་མཁན་དེའི་ལས་རིགས། དེའི་གཤིས་ཀ་ཡོད་དེ་མི་དེ་ཚོ་ཨ་ནི་ལས་རིགས་ཨ་ནི་དགེ་རྒན་འདྲ་བོ་དང་ཀའུན་སི་ལར་ཡང་ན་མདུན་ལམ་ལམ་སྟོན་པ་དེ་འདྲའི་འདྲ་བོ་དང་། ཨ་ནི་དེའི་རྗེས་ལ་ཨ་ནི་ཨེན་ཊར་པ་རའི་ཛིང་ཨ་ནི་པར་སུ་ཝེ་ཌར་འདྲ་བོ་བྱས་ན་མི་བཀུག་མཁན་འདྲ་བོ་བྱས་པ་ཡིན་ན་ད་ཤུགས་ཆེ་ཅིག་ཨ་ནི་ཚོང་ལས་ཁང་དེ་འདྲའི་བྱས་བསྡད་ཡ་དང་། ཨ་ནི་ཀོན་ཝེན་ཤ་ནལ་ཨ་ནི་ཨོར་ག་ནའི་ཛར་དེ་འདྲ་བྱས་ནས་ཨ་ནི་ད་མི་གི་རང་བཞིན་མ་འདྲ་མ་འདྲ་བྱས་བྱས་ཨ་ནི་ཁོ་རང་གི་ཨ་ནི་བྱ་གཞག་གདམ་སྟངས་དེ་འདྲའི་ཆེ་མང་པོ་ཞིག་ཡོང་གི་ཡོད་རེད། ཨ་ནི་ད་ཇར་མན་ཨ་མེ་རི་ཀན་སའི་ཀོ་ལོ་ཇི་སི་ཊི་སྐད་གྲགས་ཆེན་པོ་ཨ་ནི་ཨེ་རིག་ཨེ་རིག་སན་གྱིས་ཁོ་རང་གིས་ད་ཉམས་ཞིབ་བྱས་པའི་བརྒྱུད་རིམ་བྱས་བྱས་ཨ་ནི་ཁོ་རང་གིས་ཨ་ནི་ཕྲུ་གུ་དམར་འབྱར་དང་ཨ་ནི་ད་ཊི་ཨེན་ཨེ་ཇར་ཞུ་ར་ཨ་ནི་ཨེ་ཌོ་ལེ་སེན་ཊི་ཁོ་རང་ཚོ་ལ་ཁོ་རང་གིས་ཉམས་ཞིབ་བྱས་བྱས་ཨ་ནི་ད་དབུལ་ཕྱུག་བར་གསུམ་གྱི་ཕྲུ་གུ་དེ་འདྲས་ཅིག་ལ་ཁོས་ཉམས་ཞིབ་བྱས་བྱས་ཨ་ནི་ལའིཕ་ནང་སི་ཊེ་ཇི་དྲུག་འདྲ་བོ་ཞིག་བྱས། མ་རེད། སི་ཊེ་ཇི་བརྒྱད་འདྲ་བོ་ཞིག་བྱས། ཨ་ནི་སི་ཊེ་ཇི་བརྒྱད་ནང་ལོགས་ལ་ཨ་ནི་ཁོ་རང་ཚོ་སའི་ཀོ་ལོ་ཇི་ཀལ་ཁ་རའི་སིས་ཁོ་རང་ཚོ་ལ་དཀའ་སྡུག་མ་འདྲ་དེ་འདྲས་འཕྲད་དེ་དེ་འདྲས་ཅིག་ཡོང་གི་རེད་ཅེས་བཤད་ཤག་ཨ་ནི་འདིའི་ནང་ལོགས་ནས་ལྔ་དེ་ཆ་མཚོན་པ་ཡིན་ན་ཨ་ནི་ཕྲུ་གུ་ཡིན་བསྡད་དུས་ཙམ་པ་ད་སྐྱེས་དུས་ནས་བྱས་བྱས་ཨ་ནི་ལོ་18་བར་དུ་དེ་འདྲས་ཡིན་དུས་ད་དེ་དུས་སྐབས་དུ་ཨ་ནི་ཕ་མའི་གི་ཨ་ནི་ཤུགས་རྐྱེན་དེ་ཨ་ནི་ཤུགས་ཆེན་པོ་ཞིག་ཡོང་བསྡད་པ། ད་ཕ་མའི་གི་ད་ཕ་མའི་སོ་སོའི་འགྲམ་ལ་ཡོད་བསྡད་དུས་དུས་སྐབས་ཅིག་ཆགས་ཡོད་དུས་ཨ་ནི་ཕ་མའི་གི་ཨ་ནི་བྱ་སྤྱོད་ག་འདྲས་ཕྱིན་པ་ཡིན་ནའི་ད་ཕ་མའི་གི་ད་དམིགས་སུ་བཀར་བྱས་ད་ཨིན་ཊེན་ཤ་ནལ་ཞུ་ར་དེ་འདྲས་བྱས་བྱས་ཡིན་པ་ཡིན་ནའི་རེད། ཨ་ནི་ཨན་ཨིན་ཊེན་ཤ་ནལ་ད་ཁོ་རང་གི་ཕྲུ་གུ་ཁོ་རང་ཁོ་རང་གི་སྦྱངས་བསྡད་དེ་འདྲ་ཡོད་ར། ཕ་མའི་གི་བྱེད་སྤྱོད་འདྲ་བོ་དང་དེ་འདྲས་ནི་ཁོ་རང་ཁོ་རང་གི་སྦྱངས་བསྡད་དེ་འདྲས་ཡོང་གི་ཡོད་རེད། ད་ཕ་མའི་གི་ད་ཕྲུ་གུ་གི་མ་འོངས་པ་འཛུགས་སྐྲུན་བྱེད་ཐབས་ལ་ཨ་ནི་མདུན་ལམ་འཛུགས་སྐྲུན་བྱེད་ཐབས་ལ་ད་ཕ་མའི་ཆ་ཤས་ད་སྔོན་ནས་ཞུས་བསྡད་ཡ་དེ་རྡོག་རྡོག་འདྲ་བོ་ཅིག་ཞུས་པ་ཡིན་ན་ཨ་ནི་ཕྲུ་གུ་གི་འཚར་ལོངས་སྐབས་དུས་ནས་བྱས་བྱས་ཨ་ནི་ཕྲུ་གུ་གི་ཨ་ནི་སོ་སོའི་གི་ཁམས་དང་མོས་པ་ཞུས་ནའི་རེད། ཨ་ནི་པར་སོ་ན་ལི་ཊི་སོ་སོའི་གི་གཤིས་ཀ་བྱས། ཨ་ནི་སོ་སོའི་གི་དགའ་མོས་བྱེད་ས་ཨིན་ཊ་རེ་སི་ཊི་བྱས། ཨ་ནི་སོ་སོའི་གི་ཨ་ནི་ད་ཕྲུ་གུ་གི་ད་འཇོན་ཐང་ལབ་ནའི་རེད། ཨ་ནི་ཕྲུ་གུ་གི་ཨ་ནི་མོས་པ་དེ་ཚོ་འཛུགས་སྐྲུན་བྱེད་ཡོང་གི་ཡོད་དུས་ད་ཐོག་མ་དེ་ཕ་མས་གི་ཨ་ནི་ཆ་ཤས་ལེན་ཐུབ་ས་དེ་དང་པོ་ཕ་མ་སོ་སོ་ངོ་ཤེས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ད་ཕ་མ་སོ་སོའི་ངོ་ཤེས་ཟེར་དུས་མ་ལ་ཨ་ནི་སྔོན་ནས་འཇིགས་མེད་ལགས་ཞུས་ཡོད་རེད། ཨ་ནི་ཕ་མས་ཀྱི་ཕྲུ་གུ་ལ་ལྟ་སྐྱོང་བྱེད་སྟངས་མ་འདྲ་བཞིའི་སྒང་ལ་ཤེས་ཡོང་དུས་ད་སོ་སོའི་དངོས་གནས་ག་འདི་ནང་ཚུད་ཀྱི་འདུག་ཟེར་ར། ཨ་ནི་འདི་སྒང་དཔྱད་པ་བྱས་བྱས་ཨ་ནི་ཕྲུ་གུ་ལ་ཨ་ནི་སོ་སོའི་ངོས་ནས་ཨ་ནི་ག་འདྲས་ཁ་ཕྱོགས་ཡག་ག་ཅིག་སྟོན་ཐུབ་ས་རེད་ཟེར་ཨ་ནི་འདི་འདྲས་བྱས་སོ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 ་ངོ་ཤེས་བྱས་ཨ་ནི་འདིའི་རྗེས་ལ་ཨ་ནི་ཕྲུ་གུ་འདི་ཨ་ནི་སོ་སོའི་ཕྲུ་གུ་འདི་ངོ་ཤེས་བྱས་ཕྲུ་གུ་འདི་གི་ད་རང་གཤིས་རེད། གཤིས་ཀ་རེད། ཕྲུ་གུ་འདི་གི་ཨ་ནི་ད་ཁོ་རང་གི་ཨ་ནི་ཨིན་ཊ་རེ་སི་ཊི་ཡོད་རེད་བ། འདི་བྱས་ཨ་ནི་ཕྲུ་གུ་འདི་གི་ཨ་ནི་དགའ་མོས་བྱེད་ས་འདི་ཚོ་ཧ་གོ་བྱས་བྱས་ཨ་ནི་ཕྲུ་གུ་འདི་གི་མདུན་ལམ་ལ་ཨ་ནི་རོགས་པ་བྱས་ཏེ་ཨ་ནི་དཔེ་མི་སྲིད་གལ་ཆེན་པོ་རུ་མཐོང་གི་འདུག་ཨ་ནི་འདི་ད་འདི་མིན་པ་ཨ་ནི་ད་ཕྲུ་གུ་ཨེ་ཀ་ཌེ་མིག་ད་ཁོ་རང་གི་སློབ་སྦྱོང་ཁོ་རང་སྒང་ལ་གཞི་བཞག་བྱས་འགྲོ་བ་ཡིན་པ་ཡིན་ན་ཨ་ནི་ད་མ་འོངས་པ་ལ་ད་ཕྲུ་གུ་འདི་ལ་ཨ་ནི་ལས་རིགས་ག་འདྲས་ཅིག་ད་དེང་སང་ཕ་མ་མང་ཆེ་ཅིག་སློབ་སྦྱོང་ཡོད་བསྡད་པ་འདི་འདྲས་རེད། ཨ་ནི་འདིའི་སྒང་ད་སྦྱངས་པ་བྱས་བྱས་ཨ་ནི་ཕྲུ་གུ་གི་རྗེས་མ་མ་འོངས་པ་ཕྲུ་གུ་ག་རེ་བྱ་གཞག་ག་འདྲས་སྒང་ལ་ཨ་ནི་བྱེད་ཐུབ་ཡ་འདུག་ཁོ་རང་གི་མོས་པ་དང་ཁོ་རང་གི་ཨ་ནི་དགའ་མོས་བྱེད་ས་གི་ད་ལམ་འདིའི་སྒང་ལ་ཨ་ནི་ལས་ཀ་བྱ་གཞག་ག་རེ་ག་རེ་འདུག་འདི་སྒང་སློབ་སྦྱོང་བྱས་བྱས་ཨ་ནི་ད་ཕྲུ་གུ་འདི་རྗེས་མ་མཐོ་སློབ་ཕྱིན་པ་ཡིན་ནའི་རེད། སློབ་གྲྭ་ཡག་ག་ཅིག་ལ་ཕྱིན་པ་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་ཕྱིན་པ་ཡིན་ནའི་ད་ཁོ་རང་མཐོ་སློབ་ག་འདྲས་ཅིག་ལ་མཐོ་སློབ་གྲྭ་ག་འདྲས་ཅིག་ལ་བཏང་ད་འགྲོ་ན་ཡག་པ་ཡོད་ས་རེད་ཟེར་བྱས་ཨ་ནི་འདིའི་སྒང་ལ་ཨ་ནི་སློབ་སྦྱོང་བྱས་ཅིག་བྱས། ཨ་ནི་འདི་མིན་ཨ་ནི་སྔོན་ནས་ད་པི་རི་པི་ལ་ནིང་ད་སྔོན་ནས་གྲ་སྒྲིག་བྱེད་དགོས་ཡ་འདི་འདྲ་ཡོད་རེད། ད་གལ་ཏེ་ སྤུ་གུ་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ག་བཏང་ཡ་ཡིན་པ་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་གི་ཨ་ནི་སོ་སོ་སྐད་ཡིག་སྦྱང་བཅུག་ཡ་རེད། ཨ་ནི་ད་ཡང་དེ་མིན་པའི་ཨ་ནི་རྒྱ་གར་ནང་ཁོ་རང་ལ་ད་མཐོ་སློབ་ཆེ་ཁག་ལ་ཚུད་ཡ་ལ་ཨ་ནི་ཡིག་རྒྱུགས་ཆེན་པོ་དེ་འདྲ་བཏང་དགོས་རེད། དེ་ཚོ་ལ་ཨ་ནི་གྲ་སྒྲིག་བྱེད་ཡ་དང་དེ་ཚོ་ལ་ཨ་ནི་ཕ་མས་ཀྱི་ཁུར་བླངས་བྱས་ཨ་ནི་རོགས་པ་བྱེད་ཡ་བྱས། ཨ་ནི་དེ་མིན་ད་ཤུགས་ཆེ་ཅིག་གལ་ཆེ་ཅིག་ཨ་ནི་financial plan ད་དཔལ་འབྱོར་མཁོ་སྒྲུབ་བྱེད་བྱས་ཨ་ནི་ཕྲུ་གུ་གི་ད་ཕུགས་བསམ་སྒྲུབ་ཐབས་ལ་ཨ་ནི་དཔལ་འབྱོར་མཁོ་སྒྲུབ་བྱེད་ཡ། ཨ་ནི་དེ་མིན་ཨ་ནི་ད་scholarship opportunity ད་ནི་ད་ང་ཚོའི་གི་སློབ་ཡོན་མང་པོ་ཅིག་ཡོད་རེད། ད་དེ་ཚོའི་སྒང་ལ་ཨ་ནི་ཕ་མའི་ངོས་ནས་ད་ཁུར་བླངས་བྱས་ག་འདྲས་རག་ཐབས་བྱེད་དགོས་འདུག་ག་འདྲས་ག་རེ་ཡིན་ཞུ་བ་ཡིན་ན་ད་ཕྲུ་གུ་སློབ་སྦྱོང་བྱས་དེ་ཨ་ནི་མི་ཚེ་ནང་ཚར་གཅིག་རེད། ད་ཁོ་རང་སློབ་སྦྱོང་ག་ཚོད་ཡག་པོ་ཅིག་སོ་སོའི་ཁམས་དང་མོས་པ་མཐུན་པ་ཅིག་སློབ་སྦྱོང་བྱས་དང་ཨ་ནི་དེ་མིན་གྱི་ལག་ཤེས་སྦྱོང་བརྡར་བྱེད་ག་འགྲོ་གི་ཡོད་ནི་རེད། ད་དེ་ལ་བཏང་ཐུབ་པའི་གི་ད་ཕ་མའི་ངོས་ནས་འབད་བརྩོན་བྱས་དེ་བྱས། ཨ་ནི་ད་གལ་ཆེ་ཤོས་ནང་གི་གལ་ཆེ་ཤོས་འདྲ་བོ་དེ་ངས་ག་རེ་མཐོང་གི་འདུག་ཟེར་བ་ཡིན་ན་ཨ་ནི་ཕ་མ་ད་ཆ་མཚོན་པ་ཡིན་ན་ད་ཕ་མ་ག་རེ་ཡིན་ནའི་ཡོང་སྲིད། སློབ་སྦྱོང་ཡོད་པ་ཡོང་སྲིད། སློབ་སྦྱོང་མེད་པ་ཡོང་སྲིད་རེད། ཡིན་པ་ཡིན་ན་སློབ་སྦྱོང་ཡོད་མཁན་ཅིག་ཡིན་པ་ཡིན་ནའི་ད་ཕྲུ་གུ་གི་བྱེད་མ་བྱ་བཞག་ག་རེ་གང་བྱེད་མ་བྱེད་འདི་གང་ད་སློབ་སྦྱོང་བྱེད་པ་ཡིན་ན་ད་ཕ་མ་ལ་འདི་འདྲས་ཀྱི་ད་མཐུན་རྐྱེན་དང་འདི་འདྲས་གང་ད་སོ་སོས་སྦྱངས་པ་ཡིན་ནའི་ད་ཚང་མ་སྙོབ་བསྡད་ཞིག་ཡོད་རེད་ཟེར་ན་ཁག་པོ་ཞེ་དྲག་རེད། འདི་འདྲས་ཡིན་དུས་ཨ་ནི་career counselor ད་མདུན་ལམ་ལམ་སྟོན་པ་ཅིག་རྩར་བཅར་བྱས་ད་སློབ་གྲྭ་ཁག་ལ་ཡོད་རེད། ཨ་ནི་དེ་མིན་ཨ་ནི་བོད་པའི་གཞིས་ཆགས་ཁག་ལ་ཡོད་རེད། ད་ཤེས་རིག་ལས་ཁུངས་བརྒྱུད་བྱས་ད་འདི་འདྲས་བྱས་ཨ་ནི་career counselor མང་པོ་ཅིག་ཡོད་རེད། ད་ཁོང་ཚོ་ལ་བཅར་བྱས་ཨ་ནི་ཕྲུ་གུ་དེ་གི་ད་career counselor འདྲ་ཅིག་རྩར་བཅར་ཐུབ་པ་ཡིན་ན་ཨ་ནི་ག་རེ་ཡག་པོ་ཡོད་རེད་ཞུ་བ་ཡིན་ན་ད་ཕྲུ་གུ་དེ་གི་interest ཡོད་ར། ཕྲུ་གུ་དེ་གི་དགའ་མོས་ག་རེ་ཡིན་པ་ད་དེ་ཤེས་ཡ་བྱས་ཨ་ནི་ཕྲུ་གུ་དེ་གི་ཨ་ནི་ཁྱད་ཆོས་རང་གཤིས་ཡང་ན་ཨ་ནི་དེ་མ་ཟད་ཨ་ནི་ཕྲུ་གུ་དེ་གི་འཇོན་ཐང་ཡང་ན་མོས་པ་འདི་ཚོ་རྟོགས་ཐུབ་ཡ་ལ་ཨ་ནི་career counselor མདུན་ལམ་ལམ་སྟོན་པ་གི་ཨ་ནི་རོགས་པ་བྱེད་ཐུབ་རེད་ཟེར་བ། ཨ་ནི་ཨེ་འདྲ་ཡིན་དུས་ཙམ་པ་ཨ་ནི་དེའི་བརྒྱུད་བྱས་ཨ་ནི་ཕྲུ་གུ་དེ་ལ་ཨ་ནི་career option ད་ལས་རིགས་མང་པོ་ཅིག་གི་སྒང་ལ་ཨ་ནི་སོ་སོ་ད་གདམ་ག་མང་པོ་ཅིག་ཨ་ནི་མདུན་གྲལ་བྱས་སྒོ་ཕྱེ་ཡོང་གི་རེད། དེ་འདྲ་ཡིན་དུས་ཨ་ནི་དེ་འདྲས་བྱས་བྱས་ཨ་ནི་བྱེད་ཐུབ་པ་ཡིན་ན་ཨ་ནི་ཕ་མ་ཚོ་གིས་ད་ཁུར་བླངས་བྱས་དེ་འདྲས་བྱས་ཕྲུ་གུ་ལ་རོགས་སྐྱོར་བྱེད་ཐུབ་པ་ཡིན་ན་ཨ་ནི་ཕྲུ་གུ་གི་ད་མདུན་ལམ་དེ་འཛུགས་སྐྲུན་བྱས་ལ་ཨ་ནི་ཆ་ཤས་དེ་འདྲས་ཞིག་ལེན་ཐུབ་ཀྱི་རེད་ཅེས་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ཨ་ནི་འཇིགས་མེད་ལགས་སྐུ་མཁྱེན། འཇིགས་མེད་ལགས་དེ་ཁྱེད་རང་གི་ངོས་ནས་ད་ཕ་མས་ཕྲུ་གུ་ལ་ལྟ་སྐྱོང་ཡག་པོ་བྱེད་ཐབས་འདྲ་བོ་ཅིག་ཡོད་ར། ཨ་ནི་healthy parenting ག་འདྲས་བྱེད་དགོས་རེད། དེའི་སྒང་ཅིག་གསུང་རོགས་བྱེད། ལགས་སོ་འཇམ་དཔལ་ལགས། ཨོ་ཁེ། ད་འདི་གི་རྗེས་ལ་ད་ང་རང་ཚོ་གི་ད་བརྗོད་བྱ་གཉིས་པ་འདྲ་བོ་དེ་འདི་ཆགས་འདུག་ར། ད་ཡིན་ད་ཕ་མ་ཚོ་གི་ད་ཕ་མ་ཕྲུ་གུ་སྐྱོང་སྟངས་དང་འདི་སྒང་ལ་མང་པོ་བཤད་དུས་ད་ཕ་མ་ཚོ་ཡི་དྲི་བ་ཡོང་སྲིད་ར། ད་འདི་བྱས་ནས་འགྲིག་གི་མི་འདུག་ཕ་གི་བྱས་ནས་འགྲིག་གི་མི་འདུག་ད་ག་རེ་བྱེད་དགོས་རེད་ལབ་རྒྱུ་ར། ད་ཕྲུ་གུ་སྐྱོང་ན་ག་འདྲས་སྐྱོང་དགོས་རེད་ལབ་རྒྱུ་ར། ད་འདི་དྲི་བ་སླེབས་ཀྱི་ཡོད་ན་ར། ད་འདི་ལ་ལན་ཨ་ནི་ག་ལབ་དགོས་ལབ་ན། ལན་ད་འདི་རུ་ཆགས་ཀྱི་འདུག་ཕྲུ་གུ་ལ་སོ་སོ་གི་ད་ཕ་མ་གི་ཕྲུ་གུ་སྐྱོང་སྟངས་འདི་ག་འདྲས་སྐྱོང་དགོས་རེད་ལབ་ན། དང་པོ་ཉིད་ལ་སོ་སོ་ཕྲུ་གུ་གི་ནུས་པ་དེ་identify your child's strength། སོ་སོ་ཕྲུ་གུ་ནུས་པ་ག་པར་ཆགས་ཀྱི་འདུག་འདི་ཧ་གོ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ར། ད་འདི་དེ་སྔོན་ལ་འཇམ་དཔལ་ལགས་ཞུས་པ་ནང་བཞིན་རེད། མ་འོངས་ཕྲུ་གུ་གི་མདུན་ལམ། མ་འོངས་མདུན་ལམ་ནང་ལ་ཕ་མ་ཚོ་གི་ཆ་ཤས་ལེན་ནས་ཕྲུ་གུ་དེ་སོ་སོ་ཕྲུ་གུ་གི་ནུས་པ་དང་དབྱིངས་དང་དེ་ཚོ་ག་པར་ཆགས་ཀྱི་ཡོད་པ་དེ་སོ་སོ་ཕ་མ་ལས་ཡག་ག་སུ་གང་ཅིག་ཧ་གོ་གི་མ་རེད་ཞུ་ཡ་ཡིན་ར། དགེ་རྒན་ཡིན་ནའི་དེ་འདྲའི་གཏིང་ཟབ་པོ་དེ་འདྲའི་ཧ་གོ་གི་མ་རེད་བསམ་གྱི་འདུག་ར། ངེད་ཀྱིས་གང་ལབ་ན་དུས་ཚོད་མང་པོ་ཅིག་ཕྲུ་གུ་ད་ཆུང་དུས་ནས་ཕ་མ་གི་བྱམས་སྐྱོང་འོག་ལ་བསྡད་ཡོང་དུས་ཕྲུ་གུ་དེ་ངོ་ཤེས་ཡག་ཤོས་དེ་སོ་སོ་ཕ་མ་རང་གིས་ད་ཅིག་ཧ་གོ་རེད་ལབ་ནས་ད་ང་རང་གི་འདྲའི་བསམ་བློ་དེ་འདྲ་རུ་བྱོས་ར། བྱས་ཙང་དང་པོ་དེ་ག་ལབ་ན་ཕྲུ་གུ་སོ་སོ་གི་ཕྲུ་གུ་ནུས་པ་ག་པར་ཆགས་ཀྱི་འདུག་འདི་ཧ་གོ་ཡ་དེ་དཔེ་གལ་ཆེན་པོ། strength ལབ་ར། འདི་མ་འོངས་པ་སོ་སོ་རང་ཕྲུ་གུ་ལ་བསླབ་བྱ་རྒྱག་དགོས་ན་རེད། ཅིག་ཕྲུ་གུ་ལ་ལམ་སྟོན་བྱེད་དགོས་ན་དང་པོ་ཕྲུ་གུ་དེ་ནུས་པ་དེ་ག་པར་ཡོད། ཁྱོད་རང་འདི་ལ་ཡག་པོ་འདུག་ཨ། ཁྱོད་རང་འདི་དཔེ་ཡག་པོ་བྱེད་ཀྱི་འདུག་ལབ་ན་ར། ཕྲུ་གུ་ཡིན་ནའི་ཅིག་ཉན་འདོད་པ་མང་ང་ཡོང་གི་རེད་ལབ་ཞུ་ཡ་ཡིན་ར། ང་ཚོ་དགེ་རྒན་ཚོ་ཡིན་ནའི་ད་ག་དུས་ཡིན་ནའི་ཕྲུ་གུ་མཉམ་དུ་ཅིག་སྐད་ཆ་དང་ཅིག་གྲོས་བསྡུར་བཤད་བྱེད་ན་ར། དང་པོ་ཉིད་ལ་ག་དུས་ཡིན་ནའི་ཕྲུ་གུ་གི་སྡུག་པ་དེ་ག་དུས་ཡིན་ནའི་ལབ་ཀྱི་མ་རེད། ང་ཚོ་གི་ཕྲུ་གུ་གི་དང་པོ་ཡག་ཕྱོགས་དེ་ཁྱོད་རང་གིས་འདི་ཡག་པོ་བྱས་ཤག་ཁྱོད་རང་གིས་ཨང་རྩིས་ལ་དཔེ་ཡག་པོ་བྱས་ཤག་ཨ་ནི་ཁྱེད་རང་གིས་སྤྱི་ཚོགས་རིག་གནས་ལ་དཔེ་ཡག་པོ་བྱས་ཤག་ཡིན་ནའི་དབྱིན་ཇི་ལ་ཁྱེད་རང་གིས་བརྒྱ་ཆ་དཔེ་སྐྱོ་བོ་ལེན་ཤག་ལབ་ཡ་ཅིག་ཡོད་རེད། དང་པོ་ཡག་ཕྱོགས་དེ་ལབ་ན་ཕྲུ་གུ་ཡིན་ནའི་དཔེ་ག་ལབ་དགོས་རེད། རྗེས་ལ་ག་རེ་ལབ་ནའི་ད་འདི་ག་ལབ་དགོས་རེད། གོ་བ་ལེན་དཔེ་ལས་སླ་བོ་ཆགས་ཡ་ཅིག་ཡོད་རེད། འོ་འདི་ ཅིག་ཕྲུ་གུ་གི་ཡག་ཕྱོགས་འདི་ཧ་གོ་ཡ་དེ་དང་པོ་དཔེ་གལ་ཆེན་པོ་ཆགས་ཡོད་འདུག་ར། ཨོ་ཁེ། ད་གཉིས་པ་འདི། གཉིས་པ་འདི་འདི་རང་ང་ཚོ་རང་གི་using praise and rewards will go long way. ཕྲུ་གུ་ལ་ག་དུས་ཡིན་ནའི་ར་བསྟོད་ར་དང་བསྟོད་ར་བཏང་ཡ་དང་ཡང་ཅིག་ལས་ཀ་ཡག་ག་ཅིག་བྱེད་ན་ཡང་འདི་ལ་དཔག་ཡོད་སོ་སོ་གི་ཅིག་ད་ཆུང་ཙག་ལ་རྔན་པ་འགྲོ་ད་རྔན་པ་དང་དེ་འདྲའི་ཆེན་པོ་དེ་འདྲའི་སྤྲད་མ་ཐུབ་ནའི་ཅིག་ང་ཚོ་རང་གི་དགེ་རྒན་འགྲོ་ཡིན་ན་ཕྲུ་གུ་གི་དེ་རིང་ཧོམ་ཝོག་དང་ནང་ལས་དང་དེ་ཚོ་ཚང་མ་ཏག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 ་བྱས་ན་སི་ཊར་སྤྲད་འགྲོ་དེ་འདྲ། དེ་འདྲ་སྤྲད་ན་དཔེ་དགའ་སྣང་བྱེད་ཀྱི་རེད། ཕྲུ་གུ་ཡང་ད་འཛིན་གྲྭ་དང་པོ་གཉིས་པ་ཕྲུ་གུ་དེ་ཚོ་ལྟ་ན་ར་སོ་སོ་ད་ཅིག་དེབ་ལ་ལྟ་དུས་སྐར་མ་དེ་ཚོ་རག་ཡིན་ན་དཔེ་དགའ་སྣང་ཚོར་བ་སོ་སོ་སྤོབས་པ་སླེབས། ད་ངེད་ཀྱི་ལས་ཀ་ཡག་པོ་དེ་བྱས་ནས་རྒན་ལགས་ཀྱིས་ངའི་ལས་ཀ་ཡག་པོ་བྱས་པ་དེ་ལ་རྒན་ལགས་ཀྱིས་ཅིག་ག་ལབ་དགོས་རེད། ངོས་ལེན་བྱས་ལབ་ཡ་ཅིག་རེད། ཅིག་རི་ཀོག་ནི་ཤན་རི་ཀོག་ནའིས་བྱས་ལབ་ཡ་ཅིག་རེད། འདི་ཕྲུ་གུ་དེ་ལ་དངོས་གནས་སུ་ང་རང་ཚོ་གི་འོ་འདི་ཕྲུ་གུ་ལ་ཅིག་ཚོར་བ་དེ་སླེབས་བཅུག་ཡ་དེ་དཔེ་གལ་ཆེན་པོ་འདུག་ར། ཅིག་སྡུག་ག་བྱེད་ན་ལམ་སང་ཁོ་རང་ཅིག་སྡུག་ག་བྱེད་རྒྱུ་དེ་ལ་ལམ་སང་ཅིག་ང་ལ་མཛུབ་གུ་མ་བཙུགས་པ་བྱས། དང་པོ་ཡག་ག་ག་རེ་བྱེད་ཀྱི་འདུག་ཕྲུ་གུ་དེ་ཡག་ག་བྱེད་རྒྱུ་དེ་ལ་ལྟ། དེ་ལ་ལྟ་ནས་ང་རང་ཚོ་ཡང་རྔན་པ་ཆུང་ཆུང་སྤྲད་དང་ཡང་ཅིག་བསྔགས་བརྗོད་བྱས་བྱོས་ར། དཔེ་ཡག་པོ་བྱས་ཟེར། ཁྱོད་རང་གིས་དེ་སྔོན་ལ་ཁྱོད་རང་གིས་རྔན་པ་ཆུང་ཆུང་ཅིག་ཡོད་ནས་ཁྱོད་རང་གི་རོགས་པ་ལ་སྤྲད་སོང་། དེ་དཔེ་ཡག་པོ་དང་དཔེ་ཁྱོད་རང་ཕྲུ་གུ་དཔེ་ཡག་པོ་རེད། ཁྱོད་རང་དཔེ་བཟང་པོ་རེད་ལབ་ནས་བསྔགས་བརྗོད་བྱས་བྱོས་ར། དེ་བྱས་ནས་ཕྲུ་གུ་དངོས་གནས་ག་ལབ་དགོས་རེད། ཁོ་རང་ཚོ་གིས་ད་དེ་འདྲ་ལས་ཀ་ཡག་ག་བྱེད་རྒྱུ་དེ་མ་འོངས་པ་ལ་ད་ཅིག་ག་ལབ་དགོས་རེད། མུ་མཐུད་ནས་བྱས་བྱོས་ར། དེ་གི་སེམས་ཤུགས་སྐྱེད་ལ་དཔེ་ཅིག་ག་ལབ་དགོས་རེད། རོགས་པ་བྱེད་ཀྱི་རེད་ལབ་ཞུ་ཡིན་ར། ཨ་ནི་གསུམ་པ་དེ་avoid negative emotions. ཕ་མ་ལབ་དེ་ད་ང་ཚོ་ང་རྒྱལ་དང་དེ་ཚོ་ང་ཚོ་མི་གི་ག་ལབ་དགོས་རེད། ད་དཔེ་རང་གཤིས་ར། ད་ང་ཚོ་གི་རང་གཤིས་ང་ཚོ་གི་གད་མོ་ཚག་ཚག་བྱས་ནང་བཞིན་ཁོང་ཁྲོ་ཟ་ལབ་དེ་ང་ཚོ་མི་གི་རང་གཤིས་ཡིན་དུས། ད་ཡིན་ནའི་རང་གཤིས་རེད་ལབ་ནས་ཡང་ཕྲུ་གུ་གི་མདུན་ལ་ང་རྒྱལ་སྟོན་ཡ་དེ་ཨ་ནི་ང་རང་ཚོ་ནོར་འཁྲུལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ལབ་ཞུ་ཡིན་ར། ཕ་མ་ཚོ་ཡིན་ནའི་མཚམས་མཚམས་དུས་ཚོད་དེ་འདྲ་སླེབས་ཀྱི་རེད། ད་ཕྲུ་གུ་གི་ཅིག་སོ་སོ་ངོས་ནས་ཡག་པོ་ག་ཚོད་བྱས་ནས་ད་རུང་ཕྲུ་གུ་དེ་སློབ་སྦྱོང་དོ་སྣང་མ་བྱེད་མཁན་ཅིག་བྱས། འཛིན་གྲྭ་ནང་ལ་རྟག་པར་རྐུབ་སྟེགས་ལས་བསྡད་མཁན་བྱས། དགེ་རྒན་གྱིས་ད་འདི་ཕྲུ་གུ་དེ་ཅིག་འཇོན་གྱི་མི་འདུག་ཅིག་བྱས་ལབ་དུས་ཕ་མ་ང་རྒྱལ་རང་བཞིན་གྱིས་ཡོང་གི་རེད། ད་འདི་དངོས་གནས་ཡིན་བྱས་ཁག་ཡོད་མ་རེད་ར། ཕ་མ་ཚོ་ལ་ཡིན་ནའི། ད་ཡིན་ནའི་ཕ་མ་ཚོ་དེ་འདྲའི་ང་རྒྱལ་ཡོང་དུས་སོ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 ་ད་ག་ལབ་དགོས་རེད། སེམས་པ་ཏོག་ཙམ་ལྷོད་ལྷོད་ཆགས་ཡ་ཆེད་དུ་ར་དུས་ཚོད་ཏོག་ཙམ་ལེན་ན་ཡག་པོ་རེད་ལབ་ཞུ་ཡིན་ར། ང་རྒྱལ་ད་སོ་སོ་ང་རྒྱལ་འདི་སླེབས་པ་ཏོ་ཕྲུ་གུ་ལ་ལམ་སང་སྟོན་ཡ་འདི་དཔེ་ནོར་འཁྲུལ་ཆགས་ཀྱི་རེད་ལབ་ཞུ་ཡིན། འདི་ག་ལབ་ན་ཕན་ལས་གནོད་མང་བ་སྐྱེལ་གྱི་རེད་ལབ་ཞུ་ཡིན། ག་ལབ་ན་སོ་སོ་ང་རྒྱལ་དེ་འདྲ་སླེབས་དུས་ར། འོ་ད་སྐར་མ་5་ཁྱེད་རང་ཕར་འགྲོ་རོགས་བྱེད་ལབ་ནས་ཞུས་བཞག་ན་འགྲིག་གི་རེད། སྐར་མ་5་ཁྱེད་རང་ཕར་འགྲོ་བཞག་ར། ང་དཔེ་ཁོང་ཁྲོ་ཟ་བསྡད་ཤག་དེ་འདྲ་ང་ཏོག་ཙམ་ད་ག་ལབ་དགོས་རེད། ང་རང་ཏོག་ཙམ་ང་འཇམ་དགོས་འདུག་ལབ་ནས་ཕྲུ་གུ་ཏོག་ཙམ་ཐག་རིང་བཏང་བཞག་ན་ར། འདི་མོ་ག་ལབ་དགོས་རེད། ཕན་ཆེ་ཡོད་རེད་བསམ་གྱི་འདུག་ག་ལབ་ན་ང་དེ་སོ་སོ་ང་རྒྱལ་དེ་འཇམ་ཚར་ན་ཡང་བསམ་བློ་གཉིས་པ་ཅིག་སླེབས་ཀྱི་ར། ཤེས་ང་རྒྱལ་སྒང་ལ་ང་ཚོས་སྐད་ཆ་ག་རེ་བཤད་ནའི་ར། ཨ་ནི་ཅིག་ག་ལབ་འདི་གི་ཞུ་ཞུ་ཕན་དེ་འདྲའི་དམིགས་བསལ་གང་མི་འདུག་བྱས་ཙང་ཕྲུ་གུ་མདུན་ལ་ཅིག་ག་ལབ་ང་རྒྱལ་དང་ཨ་ནི་ཅིག་ཁོང་ཁྲོ་དང་དེ་ཚོ་སྟོན་དེ་ཨ་ནི་ཅིག་མེད་པ་བྱས་ན་ཨ་ནི་འདི་ཡང་ཡག་པོ་ཡོད་རེད་ལབ་ཞུ་ཡིན་ར། ཨ་ནི་འདིའི་རྗེས་དེ་ག་ལབ་ན་don't compare your children with others. ད་འདི་ང་ཚོ་གི་ད་གོམས་གཤིས་ལབ་དགོས་རེད། ད་འདི་ང་རང་ཚོ་ད་བོད་པ་ཡིན་ན་རེད། རྒྱ་གར་ཡིན་ན་རེད། ད་ཚང་མ་གོམས་གཤིས་འདི་ད་དཔེ་ག་ལབ་དགོས་རེད། ད་ཀོ་མོན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་རང་གི་ཅིག་ཁྱོད་རང་བརྒྱ་ཆ་དེ་འདྲའི་སྐྱོ་བོ་སླེབས་ཤག་ང་ཚོ་ཁྱིམ་མཚེས་ཀྱི་ཕྲུ་གུ་ལྟར་བརྒྱ་ཆ་དེ་འདྲ་ཡག་པོ་སླེབས་ཤག་ཁྱེད་རང་དེ་འདྲའི་སྐྱོ་བོ་ཆགས་ཡ་ག་འདྲ་རེད། ཡང་ནང་ཁུལ་ནང་ལ་ཕ་མ་ཕྲུ་གུ་ནང་ཁུལ་ནང་ལ་ཁྱེད་རང་ཅོ་ཅོ་ལྟ་དང་ཅོ་ཅོ་སློབ་སྦྱོང་དེ་འདྲ་ཡག་པོ་རེད། ཁྱེད་རང་དེ་འདྲ་སྐྱོ་བོ་འདུག་ལབ་ཡ་དེ་ཨ་ནི་དཔེ་ནོར་འཁྲུལ་ཆགས་ཀྱི་རེད། ཕྲུ་གུ་ཕར་ཚུར་ལ་ཅིག་ག་ལབ་དགོས་རེད། ཅིག་ཁྱེད་ཡག་ག་འདུག་མོ་ཡག་ག་འདུག་ཁྱོད་རང་སྐྱོ་བོ་འདུག་ལབ་ཡ་ཅིག་ཡོད་ར། ཅིག་ཕྲུ་གུ་མཉམ་དུ་ཕར་ཚུར་འགྲན་བསྡུར་བྱེད་ཡ་ཅིག་ཡོད་ར། དེ་དཔེ་ག་ལབ་དགོས་རེད། ཕྲུ་གུ་ཕན་ཚུན་ཕར་ཚུར་ཕན་ཚུན་ཁོང་ཁྲོ་ཟ་ཡ་དང་ཕྲག་དོག་སྐྱེ་ཡ་དང་དེ་ཚོ་ཡོང་གི་རེད་ལབ་ཞུ་ཡ་ར། ཕྲུ་གུ་ལབ་ཡ་དེ་སོ་སོ་ལ་ག་ལབ་ན་ད་སོ་སོ་ཕྲུ་གུ་ནུས་པ་ཡོད་པ་ནང་བཞིན་སོ་སོ་ཕྲུ་གུ་དང་མི་ཕར་ཕྱོགས་ཁྱིམ་མཚེས་ཕྲུ་གུ་ནུས་པ་གཅིག་པ་ཡོང་གི་རེད་ལབ་ན་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་ཞུ་ཡ། སོ་སོ་ཕྲུ་གུ་ཨིན་ཇི་ཡག་པོ་ཡོད་ན་ཕར་ཕྱོགས་ག་ལབ་དགོས་རེད། ཁྱིམ་མཚེས་ཀྱི་ཕྲུ་གུ་དེ་ཨིན་ཇི་ཡག་པོ་ཡོང་ཡ་ཁྱབ་ཀྱི་མ་རེད། བྱས་ཙང་ང་རང་ཚོ་ཕྲུ་གུ་ཚང་མ་ནུས་པ་ཁག་ཁག་ཁག་ང་རང་ཚོ་མི་ཡིན་པ་ཆ་ནས་ང་རང་ཚོ་ནུས་པ་ཁག་ཁག་ཡོད་ར། འདི་ཡིན་གཅིག་མིན་གཅིག་ག་ལབ་དགོས་རེད། སེམས་པ་ལ་བཞག་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། སོ་སོ་ཕྲུ་གུ་ཁག་ཁག་རེད། ཨ་ནི་ཁྱིམ་མཚེས་ཕྲུ་གུ་ཁག་ཁག་རེད། སོ་སོ་ཁྱིམ་མཚེས་དང་ཕྲུ་གུ་དང་པོ་དེ་ཕར་བཞག་ད་ར། སོ་སོ་ཁྱིམ་གཅིག་ནང་ལོགས་ལ་མི་ཚང་གཅིག་ནང་ལོགས་ལ་ཕྲུ་གུ་དང་པོ་མ་འདྲ་མ་འདྲ་ཡོང་གི་འདུག་ང་རང་ཚོ་རྒན་པ་དེ་སློབ་སྦྱོང་དཔེ་ཡག་པོ་ཡོད་ན་ཆུང་བ་དེ་སློབ་སྦྱོང་ཏག་ཏག་ཨེ་འདྲས་བྱེད་ཐུབ་ཀྱི་མ་རེད། ཁ་ན་ནུས་པ་ཁག་ཁག་ཡོད་རེད་མི་ཚང་མ། ཕྲུ་གུ་དེའི་སློབ་སྦྱོང་ལ་ནུས་པ་འཇོན་གྱི་ཡོད་ན་ཕྲུ་གུ་གཞན་པ་དེ་གཞན་པ་ཅིག་ལ་འཇོན་གྱི་ཡོད་རེད། ཁོ་རང་ལག་ཤེས་ཡག་པོ་ཡོང་སྲིད་རེད། ཁོ་རི་མོ་ཡག་པོ་ཡོང་སྲིད་རེད། ཁོ་གཞས་འཁྲབ་སྟངས་ཡག་པོ་ཡོང་སྲིད་རེད། བྱས་ཙང་ནུས་པ་དེ་ཁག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 ་ཆགས་ཀྱི་རེད་ར། འདི་ཕ་མ་དེ་ཚོ་སོ་སོ་ཕྲུ་གུ་དེ་ནུས་པ་ག་པར་ཆགས་ཡོད་འདུག་འདི་ལ་ཅིག་ག་ལབ་དོ་སྣང་བྱས་ཏེ་གལ་ཆེན་པོ་ཆགས་ཀྱི་རེད་ལབ་ཞུ་ཡ་ར། ཨོ་ཀེ། འདི་རྗེས་འདི་ག་ལབ་ན་ད་གལ་སྲིད་ཕ་མ་ཚོས་ད་སོ་སོ་གི་ག་ཚོད་སྤུ་གུ་དེ་ལ་ག་ཚོད་ད་བྱམས་པོ་བྱས་ནས་བྱམས་སྐྱོང་བྱས་ནས་སྐྱོང་ན་རེད་མ་ཡོང་བ་བྱས། དོ་སྣང་ག་ཚོད་བྱས་ནས་ད་རུང་སྤུ་གུ་དེ་ནོར་འཁྲུལ་ད་ཡང་སེ་ཡང་སེ་ནོར་འཁྲུལ་གཅིག་རང་ཡང་སེ་ཡང་སེ་བྱེད་ཀྱི་འདུག་བསམ་ན་ར། ཨ་ནི་སོ་སོ་གི་མི་གཞན་པ་རྩ་ནས་རོགས་པ་སློང་ཡ་དེ་དཔེ་གལ་ཆེན་པོ་རེད་ལབ་ཞུ་ཡ་ཡིན། ད་རོགས་པ་གཞན་པ་དེ་ག་རེ་ཆགས་ཀྱི་འདུག་ལབ་ན། སྤུ་གུ་དེ་གི་སོ་སོ་སྤུ་གུ་གི་གཉེན་ཉེ་ཚན་སྤུ་གུ་སོ་སོ་སྤུ་གུ་གྲོགས་པོ་སུ་མཉམ་དུ་འགྲོ་གི་འདུག་དོ་སྣང་བྱས། ཨ་ནི་ཡང་སྤུ་གུ་དེ་གི་འཛིན་གྲྭ་དགེ་རྒན་སུ་འདུག་སློབ་ཚན་དགེ་རྒན་སུ་སུ་རེད་འདུག་དེ་ཚོ་ལ་སྐད་ཆ་དྲིས་ཡ། མཉམ་དུ་མདུན་ལམ་ལམ་སྟོན་པ་ཀའུན་སི་ལར་ད་དེང་སང་སློབ་གྲྭ་གང་ས་ལ་ཀའུན་སི་ལར་ཡོད་དུས་ཀའུན་སི་ལར་ལ་སྐད་ཆ་དྲིས་ཡ་དཔེ་གལ་ཆེན་པོ། ངའི་སྤུ་གུ་ནམ་རྒྱུན་ནས་ད་སྤྱོད་པ་ག་འདྲས་འདུག་གཤིས་ཀ་ག་འདྲས་ཅིག་རེད་འདུག་མི་ཚོ་མཉམ་དུ་འབྲེལ་བ་ག་འདྲས་འདུག་འབྲེལ་ལམ་ག་འདྲས་འདུག་ཁོ་ག་འདྲས་བསྡད་ཀྱི་འདུག་གད་མོ་ཚག་ཚག་བྱེད་བསྡད་ཀྱི་འདུག་ཡང་ཅིག་རྟག་པར་མ་ཞུམ་ནས་བསྡད་ཀྱི་འདུག་ག་འདྲས་འདུག་སྐད་ཆ་དྲིས་དེ་དཔེ་གལ་ཆེན་པོ་རེད་ལབ་ཞུ་ཡིན་ར། ད་ང་ཚོའི་སྤུ་གུ་ལས་དེ་སྤུ་གུ་ཕྲུ་གུ་གཅིག་དེ་ར་སྐྱོང་ཡ་མི་མང་པོ་གིས་སྐྱོང་གི་ཡོད་རེད་ད། ཕ་མ་ཡིན་པ་བྱས་ཨ་ནི་སློབ་གྲྭ་ནང་ལ་དགེ་རྒན་མང་པོ་ཅིག་མཉམ་དུ་བསྡད་ཀྱི་ཡོད་རེད། དེ་གི་མཉམ་དུ་ཁོ་རང་གི་གྲོགས་པོ་གྲོགས་མོ་མཉམ་དུ་བསྡད་ཀྱི་ཡོད་རེད། སྤུ་གུ་དེ་མི་མང་པོ་ཅིག་གི་མཉམ་དུ་འདུས་ནས་སྐྱོང་གི་ཡོད་དུས། ཚང་མ་ཕར་ཚུར་མཉམ་དུ་གྲོས་བསྡུར་བྱས་དེ་དཔེ་གལ་ཆེན་པོ་རེད་ལབ་ཞུ་ཡིན་ར། དམིགས་བསལ་གྱི་ཕ་མ་དང་དགེ་རྒན་བར་འབྲེལ་བ་དེ་བཟང་པོ་ཡོང་ཡ་དེ་དཔེ་གལ་ཆེན་པོ་རེད་ལབ་ཞུ་ཡིན། ག་ལབ་ན། ནང་ལ་སྤུ་གུ་དེ་ནང་ལ་ག་ལབ་དགོས་རེད། སོ་སོ་ནང་ལ་དུས་ཚོད་ད་བཞུགས་བཞུགས་བསྡད་རག་གི་ཡོད་མ་རེད། དེང་སང་ད་དེ་འདྲ་ད་ནད་ཡམས་དེ་རྐྱེན་གྱིས་ད་སོ་སོ་ཁྱིམ་ལ་བཞུགས་བསྡད་ཀྱི་ཡོད་རེད་མ་གཏོགས་གཞན་དུས་ཚོད་མང་བ་ཅིག་སློབ་གྲྭ་ལ་བཏང་གི་ཡོད་རེད། དེ་བྱེད་དུས་སློབ་གྲྭ་གི་དགེ་རྒན་དང་དེ་ཚོའི་མཉམ་དུ་འབྲེལ་བ་ཡག་པོ་ཡོད་པ་བྱས། ཨ་ནི་ཁོ་ཚོ་མཉམ་དུ་དགེ་རྒན་མཉམ་དུ་ད་ཅིག་ནམ་ཞག་རྒྱུན་དུ་འབྲེལ་བ་ཡག་པོ་བྱས། ཨ་ནི་སྤུ་གུ་གི་ད་ནམ་ཞག་རྒྱུན་དུ་ཁོ་རང་གི་སློབ་སྦྱོང་ནང་ལ་འབད་བརྩོན་ག་ཚོད་བྱེད་ཀྱི་འདུག་ཨ་ནི་ཅིག་སློབ་གྲྭ་ནང་དོ་སྣང་ག་ཚོད་བྱེད་ཀྱི་འདུག་དེ་ཚོ་ཕར་ཚུར་ད་དགེ་རྒན་མཉམ་དུ་གྲོས་བསྡུར་བྱས་ཏེ་ཨ་ནི་དཔེ་གལ་ཆེན་པོ་རེད་ལབ་ཞུ་ཡིན་ར། དེ་ཕ་མ་ཚོ་འདི་ལ་དམིགས་བསལ་དོ་སྣང་གནང་རོགས་བྱེད་ལབ་ཞུ་ཡིན། ཨོ་ཁེ། ད་དེ་ཡི་རྗེས་ལ་ག་རེ་ལབ་ན་དོ་སྣང་སྤྲད། ད་འདི་དོ་སྣང་འདི་ག་ལབ་ན་ང་ཚོའི་གི་སྤྱིར་བཏང་བྱེད་སྟངས་ལྟར་ན་ར། ང་ཚོའི་ཕ་མ་གི་ག་ལབ་ན་སྤུ་གུ་ང་རང་ཚོའི་གི་ད་ཅིག་སོ་སོ་ང་རང་ཚོའི་གི་ནམ་ཞག་རྒྱུན་དུ་སྤྱི་ཚོགས་འགྲོ་སྟངས་ལྟར་ན་ར། སྤུ་གུ་འདི་སྡུག་པ་བྱེད་དུས་གཞི་ནས་ང་ཚོའི་གི་དོ་སྣང་སླེབས་ཀྱི་རེད། ཨེ་འདྲ་འགྲོ་རྒྱུ་ཡོད་རེད། ད་ནམ་ཞག་རྒྱུན་དུ་ང་རང་ཚོ་སྤྱི་ཚོགས་འགྲོ་སྟངས་ལྟར་ན་ར་སྤུ་གུ་གིས་སྡུག་ག་བྱེད་ན་གཞི་ནས་ང་ཚོ་གི་དོ་སྣང་སླེབས། གཞན་པ་དེ་སྔོན་ལ་དོ་སྣང་ཅང་སླེབས་ཀྱི་མ་རེད། ད་དེ་མཉམ་དུ་སྤུ་གུ་གིས་ཡག་ག་ག་ཚོད་བྱེད་ཀྱི་ཡོད་རེད། སྤུ་གུ་དེ་ལས་ཀ་ཡག་ག་ཡང་བྱེད་ཀྱི་ཡོད་རེད། ཉི་མ་གཅིག་ནང་ལ་ཁོས་སྡུག་ག་རྐྱང་རྐྱང་ད་བྱེད་སྲིད་ཀྱི་མ་རེད། བྱས་ཙང་ཡག་ག་བྱེད་ཀྱི་ཡོད་ན་ཡག་ག་དེ་ལ་ང་ཚོ་དོ་སྣང་བྱས། ཡག་ག་དེ་ལ་སེམས་ཤུགས་སྤར་རེད། དེ་ལ་ང་ཚོ་གི་ཡག་ག་དེ་རང་ལ་དོ་སྣང་བྱེད་ན་ར། ཁོ་ཡག་ག་ལས་ཀ་ཡག་ག་བྱས་དེ་མང་རུ་འགྲོ་ཡ་ཆེ། སྡུག་ག་བྱེད་དུས་གཞི་ནས་དོ་སྣང་སྤྲད་ན་སྤུ་གུ་ཁ་ཤས་ག་རེ་ཡོད་ལབ་ན་ང་ཚོ་གི་ད་སྤུ་གུ་གི་ད་ནེ་གེ་ཊིབ་ཨེ་ཊེན་ཤན། ང་ཚོ་གི་ནེ་གེ་ཊིབ་ཨེ་ཊེན་ཤན་དེ་ག་ཅིག་ལབ་དགོས་ལབ་ན། སྤུ་གུ་གི་ལས་ཀ་སྡུག་ག་བྱེད་ནས་ང་ཚོ་གི་དོ་སྣང་སྤྲད་དུས་ང་ཚོ་གི་ག་རེ་བྱེད་དགོས་ལབ་ན་རི་ཨིན་ཕོར་སི། ང་ཚོ་གི་སྤུ་གུ་དེ་ལ་སེམས་ཤུགས་སྤར་རྒྱུ་རེད་ཆགས་གོ། སྤུ་གུ་དེ་མ་འོངས་པ་ང་ཚོ་གི་ཕ་མ་གི་ཨེ་ཊེན་ཤན་སྤྲད་ཀྱི་མི་འདུག་བསམ་ན་ཁོ་ལས་ཀ་སྡུག་ག་དེ་བྱེད་ར་རྐང་བཙུགས་ནས་བྱེད་ཀྱི་ཡོད་མ་རེད། ད་འདི་བྱེད་ན་ངའི་ཕ་མ་གིས་ང་ལ་ཨ་ནི་དོ་སྣང་བྱེད་ཀྱི་འདུག་ལབ། ཚུར་ཕ་མ་གི་དོ་སྣང་སླེབས་ཆེད་དུ་ལས་ཀ་སྡུག་ག་བྱེད་རྒྱུ་ར་ཨེ་འདྲས་ཆགས་གོ་མ་འོངས་པ། བྱས་ཙང་སྤུ་གུ་གི་དང་པོ་ཉིད་ལ་བཟང་ང་ག་རེ་བྱེད་ཀྱི་འདུག་འདི་ལ་ང་ཚོ་དོ་སྣང་བྱེད། འདི་ལ་ཨ་མ་དཔེ་ཡག་པོ་འདུག་ད་འདི་ནང་ལ་དཔེ་ཆ་བཞག་ན་ཡང་ད་པར་འདི་ནང་ལ་ལྟ་ན་སྤུ་གུ་འདི་སོ་སོ་སོ་འཁྲུད་དུས་ཨ་ནི་ཨ་མ་འདི་གིས་ཨ་མ་ད་རེས་ཁྱོད་རང་སོ་དཔེ་ཡག་པོ་བཀྲུས་སོང་། ད་ཨ་མ་སྤུ་གུ་འདི་ཡག་ག་ལ་ལབ་དུས་ར་ཁོ་སང་ཉིན་ནི་ལྟ་ད་རྟག་པར་དེ་ག་རང་བྱས་ནས་བཀྲུ་གི་རེད་སོ་དེ། བྱས་ཙང་ང་ཚོ་གི་ཡག་ག་འདི་ལ་ངོས་འཛིན་བྱས་ནས་འདི་ཨ་ནི་འདི་ལ་དོ་སྣང་བྱས། སོ་སོ་ཨ་ནི་དོ་སྣང་བྱས་པ་ནང་བཞིན་སོ་སོ་གི་ཅིག་ག་ལ་སྤུ་གུ་འདི་ལ་ཅིག་དགའ་བའི་ཅིག་རྣམ་འགྱུར་སྟོན་ཡ་ཅིག་དཔེ་ཡག་པོ་འདུག་ཁྱོད་རང་ཨ་མ་འདི་ད་དཔེ་ཡག་པོ་རེད་ཤག་ལབ་ནས་ད་ཅིག་བསྔགས་བརྗོད་ཞུ་ཡ་ཅིག་རང་འོང་དེ་ཕྱིན་ན་ཨ་ནི་མ་འོངས་པ་ཡག་ག་འདི་ལས་ཀ་ཡག་ག་འདི་སྤུ་གུ་གིས་མུ་མཐུད་ནས་བྱེད་ཡ་ཅིག་ར་ཨེ་འདྲས་ཅིག་ཆགས་ཀྱི་རེད་ལབ་ཞུ་ཡ་ཡིན་ར། ཨོ་ཁེ། ད་འདི་མཐའ་མ་འདི་ད་འདི་དཔེ་གལ་ཆེན་པོ་ཞིག་འདུག་ར། Parents by example། ང་ཚོ་སྤུ་གུ་ལ་མིག་དཔེ་བཟང་པོ་སྟོན་ཡ་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། སྤུ་གུ་འདི་མ་འོངས་པ་ག་འདྲས་ཡོང་མ་ཡོང་འདི་ང་ཚོ་གི་སྤུ་གུ་འདི་འདི་ལབ་ཀྱི་ཡོད་རེད། སོ་སོ་ཕ་མ་གི་ཕ་མ་འདི་ག་འདྲས་ཡོད་མེད་སྤུ་གུ་ནས་སྟོན་གྱི་རེད་ལབ་ཡ་འདི། ད་བྱས་ཙང་ཕ་མ་བཟང་པོ་ཅིག་དཔེ་ཆ་བཞག་ན་འདི་ད་འདི་ནང་ལ་པར་ནང་ལྟར་ན་ར། ཕ་མ་ནམ་ཞག་རྒྱུན་དུ་མི་ཁྱིམ་མཚེས་མཉམ་དུ་འཆམ་པོ། མི་རྒན་གོག་ལ་རོགས་པ་བྱེད་མཁན། ཨ་ནི་ཅིག་ག་ལབ་དགོས་རེད། སོ་སོ་ལ་ཆུང་ཙག་ཅིག་མེད་ནས་ཁྱིམ་མཚེས་ལ་འདི་ཁྱེད་རང་མཆོད་དང་མཆོད་དང་ལབ་ནས་ཅིག་ད་ཤེར་ལབ་བྱེད་ཀྱི་རེད། ད་ཁྱེད་རང་ཚོ་ཕར་ཚུར་ཅིག་ཁ་ཚུར་རེད་ཕར་ཚུར་སྤྲད་རེས་འགྲོ་ད་ཟེར། ཨ་ནི་མི་མཉམ་དུ་ཁ་གསང་པོ་བྱེད། ཨ་ནི་ཅིག་སྐད་ཆ་བཤད་ནས་ཞེ་ས་ཐོག་ནས་བཤད་ན་ཨ་ནི་ཕ་མ་གིས་བཤད་ན་སྤུ་གུ་རང་བཞིན་གྱིས་ཤེས་ཀྱི་རེད་ལབ་ཞུ་ཡས་ར། ད་ཕ་མ་ཅིག་ཕ་མ་གི་ངར་སྐད་ཚ་བོ་ཅིག་གཡས་གཡོན་ལ་ཁྱི་དང་དེ་འདྲ་ཡོད་ན་རྡུང་རྒྱག་ཞུ་ཡས་དང་། ཨ་ནི་ཅིག་ངར་སྐད་ཚ་བོ་དེ་འདྲ་སེམས་ཅན་ལ་མ་དགའ་འགྲོ་དང་དེ་འདྲ་བྱས་ན་མ་འོངས་པ་སྤུ་གུ་དེ་གཅིག་པ་གཅིག་རྐྱང་བྱས་ཞུ། ག་ལབ་ན་སྤུ་གུ་གི་ག་ལབ་ན་ཆུང་དུས་ནས་ང་ཚོ་སྤུ་གུ་ཆུང་དུས་ནས་ཕ་མ་ལ་ལྟ་གི་ཡོད་རེད། ད་ང་ཚོ་གི་མི་རར་རིང་ལབ་ར། ཕ་མ་གིས་ག་རེ་བྱས་ནས་སྤུ་གུ་དེ་བྱེད་ཀྱི་རེད། བྱས་ཙང་ང་ཚོ་སྤུ་གུ་ལ་མིག་དཔེ་བཟང་པོ་སྟོན་དེ་ད་ག་ལབ་དགོས་རེད། དཔེ་གལ་ཆེན་པོ་ཆགས་ཀྱི་འདུག་ལབ་ཞུ་ཡ། ཨ་ནི་དམིགས་བསལ་གྱི་དེ་འདྲ་ཨ་ནི་ང་རང་ཚོ་ད་བོད་པ་སྤྱི་ཚོགས་ད་བོད་པ་སྤྱི་ཚོགས་ཆུང་ཆུང་དེ་ནང་ལོགས་ལ་ར། དེང་སང་སློབ་གྲྭ་ཁག་དང་དེ་ཚོ་ལ་ལྟ་ན་ར་བྷི་རན་ཌེ་ཌི་དང་དེ་འདྲ་ལ་ད་དཔེ་དོ་སྣང་སླེབས་ཀྱི་འདུག་དུག་ལོག་དེ་འདྲ་ལ་ད་ང་དེ་དུག་ལོག་ཨེ་ཌི་ཌ་སི་རེད་ལབ་དེ་འདྲ་ང་ནི་ཁ་སང་ནས་ཧང་ར་ཅིག་སངས་སོང་། ངོ་མ་ཁོ་ར་སྤུ་གུ་ཆུང་ཆུང་དེ་འདྲས་ཨེ་འདྲ་ལབ་ཀྱི་འདུག་ར། འདི་ད་ཡར་མར་བྱས་ནས་སྐད་ཆ་དེ་ཚོ་ཡར་མར་སོ་སོ་གིས་ད་ཅིག་ལྟ་བྱེད་དུས་ར། གཙོ་བོ་དེ་ག་ལབ་ན་ཕ་མ་ལ་རག་ལས་ཡོད་དོ། ཅིག་ཕ་མ་གིས་ཅིག་སོ་སོ་གི་སྤུ་གུ་ལ་དུག་ལོག་དང་པོ་ནས་ཉོ་དུས། ད་འདི་ལྟ་བས་ཁྱེད་རང་འདི་ཨེ་ཌི་ཌ་སི་གོང་ཆེན་པོ་ད་ཁྱེད་རང་སྤུ་གུ་གཞན་པ་ལ་གྱོན་ཡ་ཡོད་མ་རེད། ད་ཁྱེད་རང་འདི་བདག་པོ་ཡག་པོ་རྒྱག་ལབ་དུས་སྤུ་གུ་ལ་རང་བཞིན་གྱི་བྷི་རན་ཌི་དང་དེ་ཚོ་ལ་ཅིག་དོ་སྣང་སླེབས། ད་ང་ནི་བྷི་རན་ཌེ་ཌི་ད་བྷི་རན་ཌེ་ཌི་དེ་འདྲ་ངའི་ག་ཅིག་དུག་ལོག་འདི་བྷི་རན་ཌེ་ཌི་རེད། ཁྱོད་ག་ཅིག་དུག་ལོག་ཁྱད་པར་ཅིག་མེད་ཡ་ལབ་དེ་འདྲ་སྐད་ཆ་དེ་འདྲ་སླེབས་ཀྱི་འདུག་ངོ་བྱས་ན་ད་དེ་འདྲ་དུས་ཚོད་འདི་ལ་ཅིག་སྤུ་གུ་ལ་བཟང་སྤྱོད་དང་ཅིག་ཤེས་ཡོན་ཡར་རྒྱས་བཏང་ཡ་དང་དེ་འདྲའི་སྒང་ལ་ད་འབད་བརྩོན་བྱེད་དགོས་རེད་བ། ད་ཡིན་ནའི་ད་དེ་འདྲ་ད་ཡིན་ད་དེ་འདྲ་འདི་ད་ཆུང་ཙག་ར་ཡིན་ད་ཞུ་ཡ་དེ་བྷི་རན་ཌི་དང་དེ་འདྲའི་སྒང་ལ་ཅིག་སྤུ་གུ་ལ་ཅིག་ག་ལབ་དགོས་རེད། དེ་འདྲ་ནི་ཅིག་དེ་འདྲའི་བསམ་བློ་དེ་འདྲའི་ལས་དེ་འདྲའི་ད་དེ་ག་ལབ་དགོས་རེད། ཅིག་ཁྱད་མཚར་པོ་འདྲ་ཞིག་འདུག་ད་དེ་བྱས་ཙང་ཕ་མ་གིས་ད་གཙོ་བོ་དེ་ག་ལབ་ན་ཕ་མ་གིས་ལམ་སྟོན་བྱས། ཕ་མ་གིས་མིག་དཔེ་བཟང་པོ་སྟོན་ཡ་དེ། ད་འདི་དངོས་གནས་གལ་ཆེན་པོ་ཆགས་ཀྱི་འདུག་ལབ་ཞུ་ཡ། ཕ་མ་གིས་སྤུ་གུ་ལ་ཅིག་ག་ལབ་དགོས་རེད། ཆུང་ད་སྤུ་གུ་ཕར་ཚུར་རྩེད་འདྲ་ཞིག་རྒྱག་བསྡད་ཡོད་ནའི་རོ། རྩེད་ག་ཅིག་རྒྱག་གི་ཡོད། རྩེད་མ་རྒྱག་འཆམ་པོ་བྱས་ནས་བསྡད་ལབ་ཡ་དེ་ཚོ་འདུག་ཡང་ཨེ་འདྲ་མེད་པ་བྱས། ག་ཅི་རེད་འདི་ག་ཅིག་རྩེད་རྒྱག་དགོས་རེད། སྤུ་གུ་ཕར་ཚུར་དེ་སྡུག་ག་ཞིག་འདུག་ད་འདི་སྤུ་གུ་འདི་རྟག་པར་རྩེད་རྒྱག་བསྡད་ལབ་ན། སོ་སོ་སྤུ་གུ་ལ་རང་བཞིན་གྱིས་ངའི་ཕ་མ་གིས་ང་ལ་རྩེད་རྒྱག་ན་ང་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་ནས་བསམ་བློ་དེ་མ་སླེབས་ཆེད་དུ། བྱས་ཙང་ད་འོ་འདི་ཚོ་བྱེད་དུས་ད་ཕ་མ་གིས་ལམ་སྟོན་ཡག་པོ་བྱས་ཀྱི་ད་འདི་ག་ལབ་དགོས་རེད། དམིགས་བསལ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ར། ཨ་ནི་འོ་འདི་ཞུ་ཡ་ཡིན། མཐའ་མ་དེ་ལ་ག་ལབ་ན། ད་སྤྱིར་བཏང་ནས་སྤུ་གུ་ལབ་འདི་ད་སྐྱོང་ཡ་དངོས་གནས་ཁྱི་ད་ག་ལབ་དགོས་རེད། ལས་སླ་པོ་དེ་འདྲ་མ་རེད་ལབ་ཞུ་ཡ་ར། ད་སྤྱིར་བཏང་ནས་སྤུ་གུ་ལབ་འདི་ག་ལབ་དགོས་རེད། སྐྱོང་ཡ་འདི་ད་དཔེ་དཀའ་ལས་ཁག་པོ་རེད། ད་ལས་ཀ་དངོས་གནས་ལས་འགན་དཔེ་དཀའ་ལས་ཁག་པོ་ཅིག་རེད་ར། ད་ཡིན་ནའི་སོ་སོ་སྤུ་གུ་འདི་ཅིག་ག་ལབ་དགོས་རེད། སོ་སོ་གིས་ཅིག་བསམ་པ་ནང་བཞིན་ཏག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 ་མ་བྱེད་ཨེ་འདྲ་ཡོང་སྲིད་རེད། མཚམས་མཚམས་ཕ་མ་དེ་ཚོ་ད་ཅིག་ག་ལབ་དགོས་རེད། སོ་སོ་སེམས་པ་ཞུམ་བྱས་སེམས་ཤུགས་རེ་ཅིག་ཆག་ཨེ་འདྲ་ཡོང་སྲིད་རེད། ཡིན་ནའི་ག་དུས་ཡིན་ནའི་སོ་སོ་སེམས་ཤུགས་ཆག་རྒྱུ་ཡོད་མ་རེད་ལབ་ཞུ་ཡ་ཡིན་ར། ག་ལབ་ན་ཁོ་ག་ལེ་ག་ལེ་འགྱུར་བ་ལབ་དེ་ག་ལེ་ག་ལེ་ཡོང་གི་རེད་བ། བྱས་ཙང་དེ་འདྲ་དངོས་སུ་ཞུ་བ་དེ་ཚོ་ད་སོ་སོ་གིས་དངོས་སུ་ལག་ལེན་བསྟར་ཐུབ་ན་ཨ་ནི་འགྱུར་བ་དེ་དངོས་གནས་ད་ག་ལབ་དགོས་རེད། ལམ་སང་ད་ཡོང་གི་མ་རེད་ཞུ་ཡ་ཡིན་ནའི་སྔ་ཕྱི་མ་གཏོགས་འགྱུར་བ་གཅིག་ད་ཡོང་གི་རེད་ལབ་ནས་བི་ཀ་སི་གི་ངེད་ཀྱི་རེ་བ་ཅིག་བྱེད་ཀྱི་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་གོང་དུ་ཞུས་པ་ནང་བཞིན་ཨ་ནི་འཇིགས་མེད་ལགས་ཀྱིས་ཨ་ནི་ཕྲུ་གུ་ལ་ལྟ་སྐྱོང་ཡག་པོ་ག་འདྲས་བྱེད་དགོས་རེད། ཨ་ནི་ཕ་མ་གིས་ཕྲུ་གུ་ལ་ཨ་ནི་མིག་དཔེ་བཟང་པོ་ག་འདྲས་སྟོན་དགོས་རེད། དེ་འདྲས་གང་ཞུས་གནང་སོང་། ད་དེང་ཞག་ད་སྤྱི་ཚོགས་འདིའི་ཁྲོད་ལ་ད་དེང་སང་འཕྲུལ་རིག་དང་དེ་འདྲས་ཀྱི་རྐྱེན་པས་ཨ་ནི་ཕྲུ་གུ་མང་དག་ཅིག་ད་འཕྲུལ་ཆས་འདྲ་མིན་ལ་འཐོམས་བྱས་རྣ་བ་གཡེངས་བྱས་དེ་འདྲས་བྱས་ཨ་ནི་དུས་ཚོད་འཕྲོ་བརླག་དང་དེ་འདྲས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་མིན་ཨ་ནི་ཕ་མ་ཡིན་བྱས་ནས་ད་དེང་སང་འཕྲུལ་ཆས་ལ་འཐོམས་བསྡད་དེ་འདྲས་ཡོང་གི་འདུག་ཨ་ནི་ད་འཇིགས་མེད་ལགས་ཁྱེད་རང་གིས་ད་དགོངས་ཚུལ་བྱས་པ་ཡིན་ན་ཨ་ནི་ཕྲུ་གུའི་གི་ད་འཕྲུལ་ཆས་ལ་ལྟ་ཡ་དེ་ཨ་ནི་འཕྲུལ་ཆས་ལ་ལྟ་བྱས་ཨ་ནི་མགོ་འཁོར་བསྡད་དེ་ཉུང་བ་ཨ་ནི་ག་འདྲས་ཅིག་བཏང་ཐུབ་ཀྱི་རེད་ཟེར་ཨ་ནི་འདི་གང་བཀའ་མོལ་ཞིག་གནང་རོགས་བྱས། ལགས་ལགས་སོ། ད་དེ་ཡི་ད་དེ་འདྲ་ང་རང་ཚོ་གི་ད་ནད་ཡམས་འདི་གི་རྐྱེན་གྱིས་ར། ད་དེང་སང་ཡིན་ན་ང་ཚོ་གི་ད་འཛིན་གྲྭ་དང་ཚང་མ་ཨ་ནི་དྲ་རྒྱ་བརྒྱུད་ནས་ཚུགས་ཀྱི་ཡོད་དུས་ད། སྤུ་གུ་གི་ད་ག་ལབ་དགོས་རེད། ང་རང་ཚོ་གི་ད་གློག་ཆས་རིགས་དང་དེ་ཚོ་ལ་ད་བེད་སྤྱོད་བྱེད་མང་རུ་འགྲོ་བསྡད་ཡོད་རེད། ད་འདི་ད་སྤྱིར་བཏང་ནས་ད་སྔོན་མ་བརྩིས་ན་ད་ད་རུང་དེ་འདྲ་མང་རུ་འགྲོ་རྒྱུ་རུ་མཐོང་གི་འདུག་གང་ལབ་ན། ད་དེ་འདྲ་ཆགས་ལེ་ན་འཛིན་གྲྭ་ཚོགས་ཀྱི་ཡོད་ལབ་ནས་ད་སྤུ་གུ་ལག་པ་ལ་ད་ཁ་པར་དང་དེ་ཚོ་འཁྱེར་འཁྱེར་འགྲོ་བཞིན་རེད་དོ། ད་དེ་ང་རང་ཚོ་གི་ཅིག་ག་ལབ་དགོས་རེད། སྤུ་གུ་གི་ཡང་དྲ་རྒྱ་ལྟ་ཡ་གི་ད་སི་ཀི་རིན་ཊའིམ་ལབ་ཀྱི་ར། སི་ཀི་རིན་ཊའིམ་དེ་ད་ཕ་མ་ཚོ་གི་ཡང་སྟངས་འཛིན་བྱས་ཏེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ད་ཉི་མ་ཉིན་གང་ཁོ་ཡང་ཉི་མ་ཉིན་གང་ཁ་པར་དང་དེ་ཚོ་ཡང་ག་ལབ་དགོས་རེད། འཕྲུལ་ཆས་གློག་ད་ག་རེ་གློག་གི་འཕྲུལ་ཆས་དང་དེ་ཚོ་ད་ཚང་མ་བེད་སྤྱོད་བྱེད་བསྡད་ན་ར། འདི་ཡང་ཏག་ཏག་ཞིག་བསྡད་མི་འདུག་ལབ་ཞུ་ཡ་ར། འདི་གལ་སྲིད་ད་ང་རང་ཚོ་གི་ད་སི་ཀི་རིན་ཊའིམ་འདི་ཕ་མ་ཚོ་གི་སྟངས་འཛིན་ཏག་ཏག་མ་བྱེད་ན་འདི་གི་གནོད་ག་རེ་ག་རེ་ཡོད་པ་འདི་དང་པོ་ཅིག་ཞུ་དགོས་བསམ་སོང་ར། ཨོ་ཁེ། ད་དང་པོ་ཆ་ལ་ར་ད་ང་ཚོ་གི་ད་གི་གློག་ཀླད་ཀྱི་འཕྲུལ་ཆས་དང་ཨ་ནི་བརྙན་འཕྲིན་དང་ད་དེ་ཚོ་ལ་ཅིག་ག་ལབ་དགོས་རེད། དུས་ཚོད་སྟངས་འཛིན་ཅི་ཡང་མ་བྱས་པ་བྱས་ཉི་མ་ཉིན་གང་ད་ཅིག་ལྟ་བསྡད་ན་ར། འདི་གི་ག་རེ་གནོད་ཡོད་ལབ་ན་དགོང་མོ་མཚན་ལ་ཉལ་ག་འགྲོ་དུས་ ཕྲུ་གུ་ཚོ་ཉལ་ག་འགྲོ་དུས་ཡིན་ན་གཉིད་ཏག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 ་ད་གཉིད་ཉལ་མ་ཐུབ་ཡ། ག་ལབ་ན་ཁོ་ད་ཅིག་ག་ལབ་དགོས་རེད། དེ་འཕྲུལ་ཆས་ད་དེ་ཚོ་ང་རང་ཚོ་གི་ད་ཡིན་ད་ཁ་པར་ད་དེ་ཚོ་ནང་ལ་ད་ཅིག་ག་ལབ་དགོས་རེད། ཅིག་སྔོག་བཞག་ན་ར་ད་ཡང་ལྟ་མང་པོ་དེ་འདྲ་འདུག་ཨ་ནི་དེ་འདྲ་ལ་ལྟ་ཤོག་ཅེས་དགོང་དག་གཉིད་མཚན་གཉིད་དེ་མ་ཁུག་ཅེས། ཨ་ནི་དེ་མཚན་གཉིད་མ་ཁུག་བྱས་ནས་ཨ་ནི་རྗེས་ལ་ག་རེ་ཡོང་གི་ལབ་ན་ཡང་འཕྲོད་བསྟེན་སྒང་ལ་དཀའ་ངལ་ཡོང་ངས། འཕྲོད་བསྟེན་སྒང་ལ་དཀའ་ངལ་ཡོང་ངས་དེ་ག་ལབ་ན་ཁོ་ད་གློག་ཀླད་འཕྲུལ་ཆས་དང་དེ་ཚོ་ལ་ལྟ་བསྡད་དུས་ནམ་རྒྱུན་ནས་ཅིག་གཟུགས་པོ་ད་ཅིག་རྩེད་མོ་དང་དེ་འདྲའི་རྩེ་ཕྱིན་ན་ང་ཚོ་གི་ད་ལུས་རྩལ་ཞིག་རག་གོ་ར། ང་ཚོ་གཟུགས་པོ་ལ་ལུས་རྩལ་རག་ཡ་དེ་རག་གོ་མ་ར། ཅིག་ས་ཆ་གཅིག་ལ་བསྡད་ཁོ་ཁ་པར་དེ་ལྟ་བྱེད་དུས་གཟུགས་པོ་ལ་ལུས་རྩལ་མ་རག་དུས་ཨ་ནི་དེ་མ་འོངས་པ་ཅིག་འཕྲོད་བསྟེན་ལ་དཀའ་ངལ་འཕྲད་ཡ་བྱས། འཕྲོད་བསྟེན་དཀའ་ངལ་འཕྲད་ཡ་མ་ཟད་ཨ་ནི་ཅིག་སློབ་སྦྱོང་དང་དེ་ཚོ་ལ་དོ་སྣང་མ་ཡོང་ཡ། འཛིན་གྲྭ་དང་དེ་ཚོ་ལ་དོ་སྣང་མ་ཡོང་ཡ་དེ་ག་འདྲ་ལབ་ན་ཅིག་ང་ཚོ་གི་སྤུ་གུ་ཆུང་དུས་ནས་ད་ང་ཚོ་དེ་འདྲ་ཆ་ལབ་ན་སྤུ་གུ་ཆུང་ཆུང་དམར་འབྱར་དེ་འདྲ་ལ་ད་ཁ་པར་དེ་འདྲ་སྤྲད་བྱེད་ཀྱི་འདུག་ད་ཆུང་དུས་འདི་ཉིད་ལ་ཞུས་པ་ནང་བཞིན་རེད། ད་ཡིན་ད་ཀླད་པ་འཚར་ལོངས་ཆགས་པའི་དུས་ཚོད་སྒང་ལ་ཁོང་ཚོ་ལ་ཁྲ་ཁྲ་སིལ་སིལ་མང་པོ་སྟོན་བསྡད་དུས་ར། ད་ཅིག་མིག་ལ་ཁྲ་ཁྲ་སིལ་སིལ་དེ་ཅིག་གོམས་གཤིས་རེ་ཐེབས་ར། ཁོ་རང་ཚོ་གོམས་གཤིས་ཐེབས་དུས་མ་འོངས་པ་འཛིན་གྲྭ་དང་འཛིན་གྲྭ་ནང་ལོགས་ལ་དགེ་རྒན་དེ་ཚོ་གིས་སློབ་ཁྲིད་བྱེད་དུས། ཁོ་སློབ་ཁྲིད་བྱེད་རྒྱུ་དང་དེ་ཚོ་ཅིག་ད་ག་ལབ་དགོས་རེད། ཅིག་ཉོབ་ཏོ་ཚ་བོ་མཐོང་ཡ་བྱུང་ར། ད་ཅིག་ད་སློབ་ཁྲིད་བྱེད་ད་དེ་ཚོ་ཁྲ་ཁྲ་སིལ་སིལ་དེ་འདྲ་ཡོང་ཡ་ཡོད་མ་ར། འདི་ཉོབ་ཏོ་མཐོང་དུས་འདི་ལ་དོ་སྣང་མ་སླེབས་ཡ། འདི་གི་མཉམ་དུ་ཅིག་ང་རང་ཚོ་གི་ཅིག་འཚར་ལོངས་ཆགས་པའི་དུས་ཚོད་ལ་ཅིག་ད་སྐད་ཆ་བཤད་ཡ་དང་དེ་འདྲ་ད་language development ཡོད་ར། language དང་དེ་ཚོ་ད་སྐད་ད་སོ་སོ་གི་སྐད་ཆ་བཤད་ཡ་གི་འཚར་ལོངས་ཆགས་ཡ་དེ་མ་ཡོང་ཨ། ག་ཅི་ལབ་ན་ཁོ་ཁ་པར་དང་དེ་འདྲ་ལ་ལྟ་བསྡད་དུས་མི་མཉམ་དུ་སྐད་ཆ་ཡང་བཤད་གོ་མ་ར། འདི་ཡང་སྐད་ཆ་བཤད་ཡ་ག་ཅིག་འཚར་ལོངས་དེ་དཔེ་འགག་འགྲོ་ཡ། ད་དེ་འདྲ་མང་པོ་ཅིག་ཆགས་གོ་རེད་ལབ་ཞུ་ཡ་ཡོད་ར། ད་འདི་ཡི་སྒང་ལ་ཕ་མ་ཚོ་གིས་ད་ཅིག་ང་རང་ཚོ་གི་སྤུ་གུ་ད་screen timing དེ་ཡ་screen timing དེ་ང་ཚོ་གི་སྤུ་གུ་དེ་ཚོ་ལ་སྟངས་འཛིན་ག་འདྲས་བྱས་ཡོད་ལབ་ནས་ཞུ་ན། ཨེ་ཞུ་བ་ལོ། ཨོ་ཁེ། ད་འདི་ང་རང་ཚོ་གི་ཐབས་ལམ་བདུན་འདུག་ལབ་ཞུ་ཡ་ར། ཐབས་ལམ་བདུན་འདི་ག་ལབ་ན་དང་པོ་འདི་ག་ལབ་ན་དང་པོ་ཉིད་ལ་ང་ཚོ་གི་ད་ག་དུས་ཡིན་ནས་སྤུ་གུ་སྐྱོང་སྟངས་ཡིན་ན་རེད། ད་ཡིན་ད་ང་ཚོ་གི་screen timing སྟངས་འཛིན་བྱེད་སྟངས་དེ་ལ་ཡིན་ན་ར། ཕ་མ་གིས་སྤུ་གུ་ལ་མིག་དཔེ་བཟང་པོ་སྟོན་ཡ་དེ་དཔེ་གལ་ཆེན་པོ་ཆགས་ཡོད་འདུག་གང་ལབ་ན་ཕ་མ་སོ་སོ་ཅིག་ག་ལབ་རེད་ད། ཁ་པར་དང་དེ་འདྲ་འཇུས་བསྡད་མཁན་དེ་འདྲ་ཡིན་ན་ར། སྤུ་གུ་ལ་ཁ་པར་དེ་ཚོ་ཞུ་ཞུ་མ་ལྟ་ལབ་ནས་སྤུ་གུ་ཡིན་ནའི་ཅིག་ག་ལབ་རེད་འདི་སྐད་ཆ་དེ་རྒྱུ་མཚན་ཞུ་ཞུ་མེད་སྐྱོ་ཅིག་མཐོང་ཡ་ཅིག་རྒྱུ་མཚན་ཞུ་ཞུ་མེད་ཡ་མཐོང་ན་སྤུ་གུ་དེ་ཁ་པར་ལག་པ་འཆང་ནས་བསྡད་ཡ་ཡིན་ཤག་ར། བྱས་ཙང་ཕ་མ་གིས་དང་པོ་སོ་སོའི་ངོས་ནས་མིག་དཔེ་བཟང་པོ་སྟོན། སོ་སོ་གིས་ཅིག་ཁ་པར་ནང་ལས་ཀ་ཡོད་ན་ལག་པ་འཆང་། ལས་ཀ་མེད་ན་ཁ་པར་དེ་ཕར་བཞག་བཞག་ཨ་ནི་འདི་ལྟ་དུས་སྤུ་གུ་ཡིན་ནའི་སོ་སོ་ཕ་མ་ཙམ་ལྟ། ཨ་ནི་ཕ་མ་གིས་ཅིག་མ་འོངས་པ་ཅིག་ཁྱེད་རང་ཁ་པར་དེ་དུས་ཚོད་འདི་ནས་ཕར་བཞག་ལབ་དུས་ཨ་ནི་ལས་ལས་འགྲོ་ཅིག་འོང་དེ་འདྲ་རུ་བྱུང་གི་རེད་ལབ་ཞུ་ཡ་ར། ཨ་ནི་སྤུ་གུ་ལ་ཅིག་ག་ལབ་དགོས་རེད། ཨ་ནི་སྤུ་གུ་ལ་འདི་ཞུ་ཡ་དེ་དཔེ་གལ་ཆེན་པོ་རེད། ཁ་པར་མང་པོ་ལྟ་ན་འདི་གི་གནོད་སྐྱོན་ག་རེ་ག་རེ་ཡོད་བ་དེ་སྤུ་གུ་ལ་ཨ་ནི་གསལ་བཤད་བྱས་དེ་དཔེ་གལ་ཆེན་པོ་རེད་ར། སྤྱིར་བཏང་ནི་ང་ཚོ་གིས་ད་འདི་གསལ་བཤད་བྱེད་དུས་སྤུ་གུ་གིས་ཞུ་ཞུ་ད་གོ་བ་ལེན་གྱི་མ་རེད། ད་སྤུ་གུ་དེ་ཚོ་ཡང་ནམ་ཞག་རྒྱུན་དུ་ཧ་གོ་བསྡད་རྒྱུ་རྐྱང་རྐྱང་ར། ད་འདི་ཁ་པར་མང་པོ་ལྟ་ན་སོ་སོའི་ཀླད་པ་གི་ཅིག་འཚར་ལོངས་ལ་སྐྱོན་རྒྱག་གི་ཡོད། ད་དེ་ཚོ་ད་ཚང་མ་ཧ་གོ་རེད། ནས་ཧ་གོ་གི་ཡོད་ནས་སྤུ་གུ་ལ་ཡང་སེ་ཡང་སེ་འདི་ཁོ་རང་ཚོའི་ཀླད་པ་ནང་ལ་བླུག་ཡ་དེ་དཔེ་གལ་ཆེན་པོ་རེད་ལབ་ཞུ་ཡ་ར། དེ་གི་མཉམ་དུ་ག་ལབ་ན། སོ་སོ་གི་ཕ་མ་དང་སྤུ་གུ་བར་ལ་གྲོས་བསྡུར་བྱས་ནས་ང་ཚོ་གི་ཆུ་ཚོད་འདི་ནས་འདི་བར་དུ་ཁྱོད་རང་འཛིན་གྲྭ་ཚོགས་དགོས་རེད། འདི་བར་དུ་ཁྱོད་རང་ཁ་པར་དེ་ལག་པ་འཆང་། དེ་ནས་དེ་ཡི་རྗེས་ལ་ཁྱོད་རང་ཁ་པར་ལག་པ་འཆང་ཆོག་གི་མེད་ད་ལ། ཉི་མ་གཅིག་ལ་ཆུ་ཚོད་ད་ཁྱོད་རང་ཉི་མ་གཅིག་ལ་ཆུ་ཚོད་གཅིག་གཉིས་ཁ་པར་ལག་པ་འཆང་ན་འདི་རྗེས་ལ་འཆང་ཆོག་གི་མེད་ལ། དུས་ཚོད་གཅིག་ལ་སོ་སོ་གི་ཕར་ཚུར་གྲོས་བསྡུར་བྱས་ནས་ཐག་གཅོད་བྱས། འདི་ཆུ་ཚོད་གཉིས་མ་གཏོགས་ཉི་མ་ལ་ཆུ་ཚོད་གཉིས་མ་གཏོགས་ལག་པ་འཆང་ཆོག་གི་མེད་ལབ་ནས་སོ་སོ་སྒྲིག་གཞི་ཅིག་བཟོ་ཡ་གལ་ཆེན་པོ་རེད་ལབ་ཞུ་ཡ་ར། འདི་གི་མཉམ་དུ་བཞི་པ་དེ་ག་རེ་ཆགས་ཡོད་ན་སོ་སོ་ནང་མི་ཚང་མ། ནང་མི་ཚང་མ་ག་ལབ་ན་unplug། unplug ལབ་དུས་འཕྲུལ་ཆས་གློག་ཀླད་འཕྲུལ་ཆས་དེ་ཚོ་ལག་པ་མ་འཆང་ཡ། Screen free zone ད་ཕྱི་རྒྱལ་ཐོག་ལ་ནི་འདི་དཔེ་དར་སོ་ད་screen free། ཟ་ཁང་དང་དེ་འདྲ་ཡིན་ན་ཅིག་ག་ལབ་དགོས་རེད། ཁ་པར་དང་དེ་འདྲ་ལག་པ་འཆང་ཡ་མེད། དེང་སང་screen free zone བཟོས་ད། སློབ་གྲྭ་འཛིན་ཁང་དང་དེ་ཚོ་ནང་ད་ཡིན་པ་ཆགས་བྱས། སོ་སོ་family ད་ནང་མི་དེ་ཚོ་མཉམ་དུ་ཁ་ལག་ཟ་དུས་screen free zone། ཁ་ལག་ཟ་དུས་ཁ་པར་ལ་སུ་གང་ཞིག་ལག་པ་འཆང་ཡ་མེད་རྒྱུ། ད་དེ་འདྲའི་འགྲོ་སྒྲིག་གཞི་བཟང་པོ་དེ་ཅིག་ང་ཚོའི་ཡུལ་ནས་ལག་ལེན་བསྟར་ཐུབ་ན་འདི་གི་ཡང་ཅིག་ག་ལབ་དགོས་རེད། ཁྱད་པར་འགྲོ་གི་རེད་བསམ་གྱི་འདུག་ར། འདིའི་མཉམ་དུ་ལྔ་པ་དེ་ག་རེ་ཆགས་ཡོད་ལབ་ན། ཅིག་འཕྲུལ་ཆས་རིགས་དང་དེ་ཚོ་ཅིག་ཡོད་ར། ང་རང་ཚོ་གི་སྤུ་གུ་དམར་འབྱར་ད་སྤུ་གུ་ང་ཚོ་ཆུང་བ་དེ་ཚོ་དམར་འབྱར་དེ་ཚོ་གི་མ་སྙོབ་ས་ས་ཆ་ལ་བཞག་ན། ཁོ་རང་ཚོ་ཡང་ལག་པ་མ་འཆང་ཡོང་གི་རེད་བསམ་གི་རེད། ག་ལབ་ན་ཡང་ཁོ་རྒྱ་ཇོ་དང་དེ་འདྲའི་སྒང་ལ་ཕྲུ་གུ་གི་ལག་པ་ལབ་སང་སྙོབ་ཀྱི་ཡོད་དུས་འདི་སྒང་ལ་ཁ་པར་དེ་འདྲ་བཞག་ན་ཁོ་ཚོའི་ཁ་པར་ངོ་ཅིག་ཁོ་རང་ཚོ་གི་ཅིག་ད་ཡུ་ཊུབ་དང་དེ་ཚོ་ད་ཁོང་ཚོས་ཀྱི་དེང་སང་དཔེ་ལས་སླ་པོ་ཕྱིན་ལྟ་གི་ད་ཕྲུ་གུ་དམར་འབྱར་དེ་ཚོ་ཧང་ར་ཅིག་སང་ཡ་རེད་ཤི་ར། འོང་དེ་འདྲ་བྱས་ཅིག་ཕྲུ་གུ་མ་སྙོབ་སའི་ས་ཆ་ལ་བཞག་ཡ་བྱས། ཕྲུ་གུ་ལ་ཡིན་གཅིག་མིན་གཅིག་སོ་སོ་གི་ག་ལབ་ན་ཅིག་ག་ལབ་དགོས་རེད། ཅིག་ནང་ནས་ཐོན་ནས་ཅིག་ང་ཚོས་ཅིག་རྩེད་མོ་རྩེ་ཡ་དེ་འདྲ་ཡོད་ར། དེ་འདྲས་ངོ་སྤྲོད་བྱས་ན་ཡག་པོ་རེད་བསམ་གྱི་འདུག་ཕྲུ་གུ་ལ་ཅིག་ད་རེས་ང་ཚོ་ཕྱི་ལོགས་ཅིག་འགྲོ་ལབ་ནས་ཕྱི་ལོགས་ལ་ང་ཚོ་ཅིག་ཝོག་ད་ག་ལབ་དགོས་རེད། ཅིག་གོམ་པ་བརྒྱབ་ནས་ད་ག་སྐོར་ར་ཞིག་རྒྱག་ག་འགྲོ་ལབ་ནས་ཕྱི་ལོགས་ལ་འགྲོ་ན་ཅིག་ཁོར་ཡུག་སྐྱིད་པ་ཅིག་ཁོར་ཡུག་ཚང་མ་ལྗང་ཐིང་མཐོང་ན་ཅིག་སེམས་པ་རང་བཞིན་སྐྱིད་པོ་ཆགས་ཡ། འདི་གི་མཉམ་དུ་གོམ་པ་ཅིག་རྒྱག་བཞིན་ན་ལུས་རྩལ་ཡོད་བྱས། འོང་དེ་འདྲ་འགྲོ། ཨ་ནི་ཅིག་རྐང་རྩེད་སྤོ་ལོ་རྩེ་ག་འགྲོ་གི་ལས་འགྲོ་ད། ཡང་ང་ཚོ་ད་རེས་ཕྱི་ལོགས་ཤིང་ཏོག་དེ་བ་ལ་ཅིག་དེབ་ཅིག་ཀློག་ག་འགྲོ་ལས་འགྲོ་ད། ཕྱི་ལོགས་ལ་ཁང་པ་ཕྱི་ལོགས་ལ་ཁྲིད་ནས་ཅིག་ག་ལབ་དགོས་རེད། ང་རང་ཚོ་གི་རྩེད་མོ་རྩེ་ཡ་ད་དེ་འདྲ་ཡོད་ར། དེ་འདྲའི་ཕྲུ་གུ་ལ་ཅིག་ཡང་ངོ་སྤྲོད་བྱས་ན་ཡང་ཁོ་རང་ཚོའི་ཁ་པར་ལ་ལག་པ་འཆང་ཡ་དེ་ཉུང་རུ་གཏོང་ཡ་གི་ཅིག་ག་ལབ་དགོས་རེད། ཐབས་ཤེས་བཟང་པོ་ཞིག་རེད་བསམ་གྱི་འདུག་ར། ད་བདུན་པ་འདི་མཐའ་མ་འདི་ག་ལབ་ན་ང་རང་ཚོ་ཡི་ད་ཕྲུ་གུ་ལ་ལག་རྟགས་ཡག་ཤོས་འདི་ག་རེ་སྤྲད་ཡོད་ལབ་ན་སོ་སོ་དུས་ཚོད། ཕྲུ་གུ་ལ་ཨའི་ཕོན་སྤྲད་དགོས་མ་རེད། ཕྲུ་གུ་ལ་ལེབ་ཊོབ་རྫིག་པོ་སྤྲད་དགོས་མ་རེད། ཕྲུ་གུ་ལ་གོས་ལོག་དང་ལྷམ་གོག་རྫིག་པོ་སྤྲད་དགོས་མ་རེད། ཕྲུ་གུ་ལ་དུས་ཚོད་སྤྲད་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། འདི་སྤྱིར་བཏང་ཨེ་འདྲ་ལབ་དུས་ད་ཨ་མཆོག་ལ་སྙན་པོ་མཐོང་གི་མ་རེད། ག་ལབ་ན་ད་དེང་སང་ཕྲུ་གུ་དཔེ་ག་ལབ་དགོས་རེད། ཅིག་ང་ཚོ་ལ་ཅིག་དགོས། སི་མཱར་ཊི་ཕོན་རྫིག་པོ་དགོས་ད་དེ་འདྲ་ལབ་ཡོད་དེ། འདི་ག་ལབ་ན་ང་ཚོ་གི་དེ་འདྲ་ངས་འདི་ལབ་ཡ་འདི་ག་རེ་ལབ་ན་ཞུ་ཡ་འདི་ང་ཚོ་ཆུང་དུས་ནས་སྐྱོང་སྟངས་བརྗོད་ར་འདི་བཟང་ཕྱོགས་ཡག་པོ་སྒང་ལ་སྐྱོང་ན་སོ་སོ་ཕ་མ་གི་དུས་ཚོད་བཏོན་ནས་ཕྲུ་གུ་མཉམ་དུ་དུས་ཚོད་བཏོན་ཡ་འདི་དུས་ཚོད་བཏོན་ནས་ད་ག་ལབ་ཕར་ཚུར་གྲོས་བསྡུར་བྱས། དཀའ་ངལ་ཡོད་ན་དཀའ་ངལ་ག་རེ་འདུག་ཅིག་ཕྲུ་གུ་གི་སྤྱོད་པ་ཅིག་ཁོ་གི་སྤྱོད་པ་མ་འདྲ་ཞིག་སྟོན་གྱི་ཡོད་ན་སྤྱོད་པ་མ་འདྲ་སྟོན་ཡ་རྒྱུ་མཚན་ག་རེ་རེད་འདུག་ཅིག་སོ་སོས་དུས་ཚོད་བཏོན་ཡ་བརྗོད་ར་ཕྲུ་གུ་ལ་ཨ་ནི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་ཞུ་ཡ། དམིགས་བསལ་གྱི་དེ་འདྲ་ཆགས་ལ་ཡིན་ན་ང་ཚོ་གི་ནད་ཡམས་འདི་རྐྱེན་གྱིས་ད་ད་ལོ་དགུན་ཚོང་ནི་འགྲོ་ཡ་རག་ཡོད་མ་རེད་ར། ད་དེ་དགུན་ཚོང་འགྲོ་ཡ་རག་མི་འདུག་དགུན་ཚོང་འགྲོ་ཡ་རག་མི་འདུག་དེ་དུས་ཚོད་བཟང་པོ་འདི། ནམ་རྒྱུན་ཡིན་ན་ང་ཚོ་ཕ་མ་ཚོ་ཨིན་ཇི་ཚོང་རྒྱག་ག་འགྲོ་གི་ཡོད་དུས་ཞུ་ཞུ་དུས་ཚོད་བཏོན་རག་གི་ཡོད་མ་རེད། ཕ་མ་ཚོ་ཅིག་ཚོང་ཅིག་རྒྱག་མ་ཅིག་སླེབས་དུས་ཞིང་ལས་དེ་བྱེད་ད་ཅིག་ག་ལབ་ར་ཅིག་སོ་སོ་ཨིན་ཇི་དུས་ཚོད་དེ་མ་ཁོམ་ནས་ར། དཀའ་ལས་འཕྲད་བསྡད་ཀྱི་ཡོད་ར། ད་དེ་འདྲ་ཡིན་ན་དུས་ཚོད་དཔེ་བཟང་པོ་ར། ཕ་མ་དང་ཕྲུ་གུ་ཚང་མ་སོ་སོ་ཁྱིམ་ལ་བཞུགས་ཡོད་རེད། ནང་ནས་ཕྱི་ལོགས་ཞུ་ཞུ་ཐོན་ཡ་ཡོད་མ་རེད། བྱེད་དུས་དེ་དུས་ཚོད་བཟང་པོ་དེ་སོ་སོ་གི་ཕྲུ་གུ་མ་འོངས་པ་མདུན་ལམ་ཡག་པོ་བཟོས། མདུན་ལམ་ཡག་པོ་གཅིག་པོ་མེད་ཅིག་ཕྲུ་གུ་མ་འོངས་པ་ཕྲུ་གུ་བཟང་པོ་ཅིག་བཟོས། འདི་གི་ཐབས་ཤེས་བྱས་ལ་ཨ་ནི་སོ་སོ་གི་ཅིག་ག་ལབ་དགོས་རེད། སོ་སོ་ཐབས་ཤེས་བྱས་ན་ཨ་ནི་ཅིག་ཡག་པོ་མཐོང་གི་འདུག་ལབ་ཞུ་ཡ་ཡིན། ཨ་ནི་འཇིགས་མེད་ལགས་ཀྱིས་ཟེར་ནས་ཨ་ནི་ཕྲུ་གུ་ལ་ཨ་ནི་ད་ཁ་པར་དང་ཨ་ནི་འཕྲུལ་ཆས་རིགས་ཨ་ནི་ལྟ་ཡ་ལ་ཨ་ནི་ཕ་མའི་ངོས་ནས་ད་ལྟ་སྐྱོང་ག་འདྲས་བྱེད་དགོས་རེད། དེ་འདྲའི་སྒང་ཐབས་ལམ་མང་དག་ཅིག་གསུངས་གནང་སོང་། ཨ་ནི་ཐབས་ལམ་དཔེ་མི་སྲིད་ཀྱི་ཡག་པོ་དེ་འདྲ་གསུངས་གནང་སོང་། ཨ་ནི་འདི་མ་ཟད་ད་གོང་ནས་ང་ཚོ་སྐད་ཆ་བཤད་བསྡད་འདི་ཨ་ནི་ཕྲུ་གུ་གཅིག་གི་མི་ཚེ་མདུན་ལམ་བཟང་པོ་ཞིག་ཡོང་ཐབས་ལ་ཨ་ནི་ཕ་མའི་གི་ཨ་ནི་ད་ཆ་ཤས་ཤུགས་ཆེན་པོ་ཞིག་ཡོད་རེད། ཨ་ནི་ཕ་མའི་གི་ཨ་ནི་ཤུགས་རྐྱེན་ཤུགས་ཆེན་པོ་ཞིག་ཡོང་གི་ཡོད་དུས་ཨ་ནི་ཕ་མའི་གི་ཕྲུ་གུ་ལ་ཨ་ནི་ལྟ་སྐྱོང་ཡག་པོ་ག་འདྲས་བྱེད་དགོས་རེད་ར། Healthy parenting ག་འདྲས་བྱེད་དགོས་རེད། ཨ་ནི་ཕ་མའི་གི་ཕྲུ་གུ་ལ་མིག་དཔེ་ག་འདྲས་སྟོན་དགོས་རེད། ད་དེ་འདྲའི་སྒང་ང་ཚོ་སྐད་ཆ་མང་པོ་བཤད་ཡོད་རེད། ཨ་ནི་དེ་མ་ཟད་ཨ་ནི་ཕ་མའི་གི་ད་ཕྲུ་གུའི་མ་འོངས་པའི་ད་མདུན་ལམ་དེ་ལ་ཨ་ནི་ཕ་མའི་ངོས་ནས་ཆ་ཤས་ལེན་བྱས་ཨ་ནི་འཛུགས་སྐྲུན་ག་འདྲས་བྱེད་ཐུབ་རེད། དེ་འདྲའི་སྒང་ང་ཚོ་སྐད་ཆ་བཤད་བྱུང་ཡོད་རེད། ཨ་ནི་ད་མཐར་ད་ང་ཚོའི་གི་ལེ་ཚན་འདི་ད་ལྟའི་ད་ག་ཙམ་བཞག་བྱས་ཨ་ནི་ང་ཚོའི་གི་ད་དེ་རིང་གི་གཏམ་བཤད་པ་ཨ་ནི་ཅོན་ཏ་ར་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་མདུན་ལམ་ལམ་སྟོན་པ་རྒན་འཇིགས་མེད་གཏམ་སྒྲོན་ལགས་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཅེས་ཞུ་ཡ་ཡིན། ཨ་ནི་འཇིགས་མེད་ལགས་དངོས་གནས་ཁྱེད་རང་གི་ད་དེ་རིང་གི་པི་རེ་ཛེན་ཊེ་ཤན་རེད། ཁྱེད་རང་གི་འདི་ཚོ་ཧ་ལས་པ་བྱུང་ཤག་ཨ་ནི་དཔེ་ཕ་མ་ཚོ་ལ་དངོས་གནས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ངའི་ངོས་ནས། ཨ་ནི་ཐུགས་རྗེ་ཆེ། ལགས་སོ་འཇམ་དཔལ་ལགས། ཨ་ནི་ད་བུད་མེད་མདུན་ལམ་སློབ་སྟོན་ཁང་ནས་ཨ་ནི་འདི་ང་ལ་གོ་སྐབས་དེ་སྤྲད་པ་འདི་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་སྤྱིར་བཏང་ནས་ག་ལབ་དགོས་རེད། ག་ལབ་དགོས་རེད། ད་དེ་ཚོ་བརྗོད་བྱ་དེ་ཚོ་དཔེ་གལ་ཆེན་པོ་ཆགས་ཡོད་བསམ་གྱི་འདུག་ར། ཨ་ནི་འདི་ལ་རྣམ་པ་ཚོ་གིས་ཐུགས་སྣང་གནང་འདི་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།